དེ་ཡང་དགེ་ལ་སོགས་པ་ཡིན་ཞེས་པའི་སྐབས་སུ་དགེ་བ་ལ་སོགས་པ་གསུམ་གྱི་མཚན་ཉིད་ལ་དཔྱད་པ། མཚན་གཞི་ལ་དཔྱད་པ་གཉིས་ཡོད་པའི་ནང་ནས་དང་པོ་མཚན་ཉིད་ལ་དཔྱད་པའི་སྐབས་སུ་གཞན་ལུགས་དགག་པ། རང་ལུགས་བཞག་པ། རྩོད་པ་སྤང་བ་གསུམ་ཡོད་པའི་ནང་ནས་གཞན་ལུགས་དགག་པ་སྔོན་དུ་སོང་ནས་གཉིས་པ་རང་ལུགས་བཞག་པ་ནི། རིམ་བཞིན་དུ་ད་དགེ་མི་དགེ་གཉིས་ཀྱི་མཚན་ཉིད་རིམ་པ་བཞིན་དུ་ད་ལུང་མ་བསྟན་ཏེ། འོ་རེད། ད་དགེ་མི་དགེ་ལུང་མ་བསྟན་གསུམ་གྱི་མཚན་ཉིད་རིམ་པ་བཞིན་དུ། གོང་དུ་ཁ་ཅིག་གིས་བཤད་པའི་ལུང་མ་བསྟན་གྱི་མཚན་ཉིད་དེ་སྐྱོན་ཆེན་པོ་རང་མ་བྱུང་བ་རེད། ད་ཚེ་དགེ་བ་དང་མི་དགེ་བའི་མཚན་ཉིད་དེ་ལ་སྐྱོན་བྱུང་བ་རེད། བྱས་གང་ལྟར་འདི་ནས་བཤད་འགྲོ་རང་ལུགས་ལ། ཨ་ནི་དགེ་མི་དགེ་ལུང་མ་བསྟན་གྱི་གསུམ་གྱི་མཚན་ཉིད་རིམ་པ་བཞིན་དུ་བཤད་ན་ཟེར་བ་རེད། ལུང་དུ་བསྟན་པ་གང་ཞིག་ཟེར་དུས། སངས་རྒྱས་ཀྱིས་དགེ་མི་དགེ་གང་རུང་གཅིག་རེད་གསུངས་པ་གཞིར་བཞག་པའི་སྟེང་དུ། དེ་ནས་རྣམ་པར་དཀར་བའི་ངོ་བོར་གནས་པ། དཀར་བའི་རང་བཞིན་ཡིན་ན། མཆོག་ཏུ་དཀར་བའི་རང་བཞིན་ཡིན་ན་ད་དེ་དགེ་བ་ཟེར་གྱི་རེད། སངས་རྒྱས་ཀྱིས་དགེ་མི་དགེ་གཉིས་ཀྱི་དགེ་མི་དགེ་གང་རུང་རེད་ཟེར་ནས་གསུངས་བཞག་པ་གཞིར་བཞག་པའི་སྟེང་དུ། རང་བཞིན་གྱིས་དཀར་བའི་ངོ་བོ་འདྲ་བོ་ཡིན་པས་ན། དེ་འདྲ་དེ་དགེ་བ་ཟེར་གྱི་རེད་ཟེར་གྱི་རེད། དེ་གང་ཞིག་རྣམ་པར་གནག་པའི་ངོ་བོར་གནས་པ་ཟེར་ན། དེ་ནས་སངས་རྒྱས་ཀྱིས་དགེ་མི་དགེ་གང་རུང་རེད་ཅེས་གསུངས་པ་དེ་གང་ཞིག་གཞིར་བཞག་པའི་སྟེང་དུ་རྣམ་པར་གནག་པའི་ངོ་བོར་གནས་པ་ཟེར་ན། རང་བཞིན་གྱིས་ནག་ཕྱོགས་ཡིན་པའི་རང་བཞིན་འདྲ་པོ་དེ་དང་པོ་ནས་ད་དང་པོ་ནས་ནག་ཕྱོགས་ཡིན་པའི་རང་བཞིན་འདྲ་པོ་དེ་མི་དགེ་བ་ཟེར་གྱི་རེད། ཨ་ནི་དགེ་མི་གང་རུང་དུ་མ་གྲུབ་པའི་ཆོས་ཟེར་དུས་དགེ་བ་ཡང་མ་ཡིན། མི་དགེ་བ་ཡང་མ་ཡིན། དགེ་མི་དགེ་གང་རུང་དུ་མ་གྲུབ་པའི་ཆོས་དེ་ལུང་མ་བསྟན་ཡིན་ཟེར་བ་རེད། ད་འདི་ལ་ལུང་དུ་བསྟན་པ་གང་ཞིག་ཟེར་དུས་དགོས་ཀྱི་ཡོད་མ་རེད། ད་མདོར་ན་རང་ལུགས་ལ་དགེ་བའི་མཚན་ཉིད་དེ་ག་འདྲ་བཞག་ཟེར་དུས། སངས་རྒྱས་ཀྱིས་དགེ་མི་དགེ་གང་རུང་དུ་ལུང་བསྟན། དེའི་སྟེང་དུ་རང་བཞིན་གྱིས་དཀར་བའི་ཆོས་འདྲ་བོ་ཡིན་ན་དེ་འདྲ་དེ་དགེ་བ་ཟེར་གྱི་རེད། ཨ་ནི་སངས་རྒྱས་ཀྱིས་དགེ་མི་དགེ་གང་རུང་ཅིག་རེད་ལུང་དུ་བསྟན། ཨ་ནི་རང་བཞིན་གྱིས་ནག་པའི་ཆོས་འདྲ་བོ་ཡིན་ན་དེ་ལ་མི་དགེ་བ་ཟེར་གྱི་རེད། ཨ་ནི་དགེ་མི་དགེ་གང་རུང་མ་ཡིན་པའི་ཆོས་དེ་ལུང་མ་བསྟན་ཟེར་གྱི་རེད། དེ་རེད། དེ་རང་ལུགས་བཞག་རེད། ད་རྩོད་པ་སྤང་བ་རེད། དེ་རང་ལུགས་ཀྱི་མཚན་ཉིད་སྟེང་དུ་རྩོད་པ་སྤང་དགོས་རེད། གསུམ་པ་རྩོད་པ་སྤང་བ་ལ་རྟགས་གསལ་དེ་རང་ལུགས་ཀྱི་སྟེང་དུ་སླེབས་པ་རེད། སངས་རྒྱས་འཕགས་པ་ཆོས། ད་སངས་རྒྱས་འཕགས་པ་ཆོས་ཅན། ཁྱོད་རང་ལྟར་ན་དགེ་བ་ཡིན་པར་ཐལ། ཁྱོད་རང་གི་མཚན་ཉིད་ལུང་དུ་བསྟན་པ་གང་ཞིག་རྣམ་པར་དཀར་བའི་ངོ་བོར་གནས་པ་ཟེར་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། ཡིན་པ་དེའི་ཕྱིར། ད་འདི་ལུང་དུ་བསྟན་པ་ཟེར་ཚིག་ཙམ་ལ་རྩོད་པ་རྒྱག་པ་རེད། འདི་ལུང་དུ་བསྟན་པ་ཟེར་དེ་དང་། ལུང་རྣམ་དག་ཏུ་བསྟན་པ་ཟེར་ཚིག་ཙམ་ལ་རྩོད་པ་རྒྱག་དགོས་རེད། བྱས་ཙང་དེ་ཡིན་དུས། ཁོས་ཟེར་དུས་འོ་ན་སངས་རྒྱས་འཕགས་པ་དེ་ཁྱེད་རང་ལྟར་བྱས་པ་ཡིན་ན་སངས་རྒྱས་འཕགས་པ་དེ་དགེ་བ་ཆགས་འགྲོ་ས་རེད་ཟེར་གྱི་རེད། ཨ་ནི་ལུང་དུ་ནི་བསྟན་པ་རེད། དེ་ནི་རྣམ་པར་དཀར་བའི་ངོ་བོ་ནི་རེད་ཟེར་གྱི་རེད། ཨ་ནི་སངས་རྒྱས་འཕགས་པ་ཆོས་ཅན། དགེ་བ་ཡིན་པར་ཐལ། ཁྱེད་རང་གིས་བཞག་པའི་མཚན་ཉིད་ལུང་དུ་བསྟན་པ་གང་ཞིག་རྣམ་པར་དཀར་བའི་ངོ་བོར་གནས་པ་ཟེར་མཁན་དེ་ཡིན་པའི་ཕྱིར་ཟེར་གྱི་རེད། ད་རྟགས་ཁོས་སྒྲུབ་ཀྱི་ཡོད་རེད། རྟགས་དེ་ལུང་དུ་བསྟན་པ་གང་ཞིག་ཟེར་ཏེ་སྒྲུབ་ཀྱི་ཡོད་རེད། དེ་ནས་མཚན་ཉིད་དེའི་ཕྱིར་ཟེར་བ་ལ་རྟགས་ཟུར་གཉིས་ཡོད་པའི་ནང་ནས་རྟགས་ཟུར་དང་པོ། རྣམ་པར་དཀར་བའི་ངོ་བོར་གནས་པ་ཟེར་མཁན་དེ་སྒྲུབ་དགོས་གལ་ཡོད་མ་རེད་ཟེར་བ་རེད། ད་གཉིས་པ་སྒྲུབ་དགོས། རྟགས་ཟུར་དང་པོ་ལུང་དུ་བསྟན་པ་ཟེར་མཁན་དེ་ཡིན་པར་ཐལ། ལུང་རྣམ་དག་ཏུ་བསྟན་པ་ཡིན་པའི་ཕྱིར་ཏེ། ལུང་རྣམ་དག་དེའི་བསྟན་དོན་ནམ་བརྗོད་བྱ་ཡིན་པའི་ཕྱིར་ཟེར་བ་རེད། ད་ཚིག་ཙམ་ལ་བསམ་བློ་བཏང་དགོས། འདྲ་བོ་འདྲ་བོ་འགྲིག་ཡིན་དགོས་རེད། ལུང་རྣམ་དག་ཏུ་བསྟན་པ་དང་ལུང་དུ་བསྟན་པ་ཟེར་ཏེ་ཚིག་ཙམ་ལ་འབྲེལ་བ་སྐྱེ་བ་རེད། ཡིན་ནའི་རང་ལུགས་ལ་འདི་ཐལ་འགྱུར་དེར་མ་ཁྱབ་པ་རེད། ལུང་རྣམ་དག་ཏུ་བསྟན་ན་ལུང་དུ་བསྟན་པ་ཟེར་མཁན་དེ་ཡིན་པས་ཁྱབ་པ་ཡོད་མ་རེད། རྦད་ཁ་ཁ་རེད། ལུང་རྣམ་དག་ཏུ་བསྟན་པ་ཟེར་བ་དེ་དང་ལུང་དུ་བསྟན་པ་ཟེར་མཁན་དེ་དོན་དག་ཁ་ཁ་རེད། ཚིག་འདྲ་བོ་ཡོད་རེད་དེ་དོན་ཁ་ཁ་རེད་དེ་རེད། བྱས་ཙང་དེ་ཐལ་འགྱུར་དེ་མ་ཁྱབ་ཟེར་གྱི་ཁོས་ཀྱི་སྒྲུབ་ཀྱི་ཡོད་རེད་བ། རྟགས་ཟུར་དང་པོ་ལུང་དུ་བསྟན་པ་ཟེར་མཁན་ཡིན་པར་ཐལ། ལུང་རྣམ་དག་ཏུ་བསྟན་པ་ཡིན་པའི་ཕྱིར་ཏེ། ལུང་རྣམ་དག་དེའི་བསྟན་དོན་དེ་བརྗོད་བྱ་ཡིན་པའི་ཕྱིར་ཟེར་ནས། ཨ་ནི་རྟགས་གསལ་བཏང་པ་རེད། ད་འདི་ང་རང་ཚོ་ལ་མ་ཁྱབ་ལབ་དགོས་རེད། འདི་ལ་མ་ཁྱབ་པའི་ཐལ་འགྱུར་རེད། ལུང་རྣམ་དག་ཏུ་བསྟན་ན། ལུང་དུ་བསྟན་པ་ཟེར་མཁན་དེ་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཚིག་འདྲ་བོ་ཡོད་དེ་དོན་འདྲ་གི་མ་རེད་ཟེར་བ་རེད། དེ་ཡིན་དུས་མ་ཁྱབ་པའི་ལན་དེ་འདྲ་རེད། གལ་སྲིད་དེ་ནི་ཁྱེད་རང་ལ་ཁྱབ་པ་ཁས་བླངས་ན་འདྲ་བོ་འདྲ་བོ་ཚིག་འདྲ་བོ་དེ་ཚོ་གི་དོན་འདྲ་བོ་བཟོས་ཤེ་ན་ཁྱེད་རང་ལ་སྐྱོན་ཡོང་གི་རེད་ཟེར་བ་རེད། རྟགས་གྲུབ་སྔ་མ་ལ་ཟེར་རྟགས་དེ། དེ་ནས་ལུང་དུ་བསྟན་པ་དེར་ཐལ་ཟེར་དེ་རེད། དེ་རྟགས་དེ་སྒྲུབ་པ་ལ་རྟགས་གྲུབ་གཉིས་ཡོད་རེད། ལུང་རྣམ་དག་ཏུ་བསྟན་པའི་ཕྱིར་ཟེར་བ་དང་དེའི་བསྟན་དོན་ཡིན་པའི་ཕྱིར་ཟེར་རྟགས་གྲུབ་གཉིས་ཡོད་པས་ན་རྟགས་གྲུབ་སྔ་མ། ཨ་ནི་ལུང་རྣམ་དག་ཏུ་བསྟན་པའི་ཕྱིར་ཟེར་བ་དེ་ལ་ཨ་ནི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཁྱབ་པ་མི་འདུག་ཟེར་བ་རེད། ཁྱབ་ན་ཨ་ནི་ཁྱོད་རང་དེ་འདྲ་ཡོང་གི་རེད་ཟེར་བ་རེད། བྱས་ཙང་རྟགས་གྲུབ་སྔ་མ་ལ་ཟེར་རྟགས་དེ་ཁྱེར་ཤོག་ཟེར་ན་ལུང་དུ་བསྟན་པ་དེར་ཐལ་ཟེར་རེད། དེ་འདྲའི་རྟགས་དེ་སྒྲུབ་པ་ལ། རྟགས་གྲུབ་གཉིས་བྱུང་བ་རེད། ལུང་རྣམ་དག་ཏུ་བསྟན་པའི་ཕྱིར་ཏེ་དེའི་བསྟན་དོན་ཡིན་པའི་ཕྱིར་གཉིས་བྱུང་བ་རེད། དེའི་ནང་ནས་སྔ་མ་ལུང་རྣམ་དག་ཏུ་བསྟན་པའི་ཕྱིར་ཞེས་པ་ལ་ཨ་ནི་སྐྱོན་འདི་ཡོད་རེད་ཟེར་བ་རེད། ཁྱབ་པ་མེད་པ། ད་ཚིག་འདྲ་བོ་ཙམ་ལ་དོན་འདྲ་བོ་བཟོ་ཡོང་དགོས་རེད། དེ་འདྲ་ཡིན་ན། འོ་ན་ཟག་མེད་བར་ཆད་མེད་ལམ་གྱི་འབྲས་བུར་གྱུར་པའི་གང་ཟག་དེ་ཆོས་ཅན། དེ་ཟེར་དུས་གང་དེ་རེད། ཟག་མེད་བར་ཆད་མེད་ལམ་གྱི་འབྲས་བུར་གྱུར་པའི་གང་ཟག་དེ། དགེ་སྦྱོང་གི་ཚུལ་གྱི་འབྲས་བུ་ཡིན་པར་ཐལ། ཟག་མེད་བར་ཆད་མེད་ལམ་གྱི་འབྲས་བུ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ཁྱེད་རང་གིས་ཁྱབ་པ་ཁས་བླངས་པ་རེད་ཟེར་བ་རེད། ག་རེ་ཟེར་ན་དངོས་གནས་བྱས་ན་ཁྱབ་པ་ཡོད་མ་རེད་དེ། ཚིག་འདྲ་བོ་ཡོད་པ་ཡིན་དུས་དེ་ནི་ཚིག་འདྲ་བོ་ཡོད་པ་ཡིན་དུས་དེ་ནི། དོན་ཡང་ཁྱབ་པར་ཁྱེད་རང་གིས་ཁས་བླངས་པ་ཡིན་པ་ཁྱབ་པ་ཁས་ཟེར་བ་རེད། ག་རེ་ཟེར་ན་དགེ་སྦྱོང་གི་ཚུལ་གྱི་འབྲས་བུ་ཟེར་བ་དང་ཟག་མེད་བར་ཆད་མེད་ལམ་གྱི་འབྲས་བུ་ཟེར་ཚིག་འདྲ་བོ་ཡོད་རེད། དགེ་སྦྱོང་ཚུལ་ནི་དྲི་མེད་ལམ་ཟེར་ལབ་པ་རེད། དྲི་མེད་ལམ་ཟེར་ན་ཟག་མེད་བར་ཆད་མེད་ལམ་ཟེར་བ་རེད། དགེ་སྦྱོང་ཚུལ་ཟེར་ན་རེད། ཨ་ནི་ཟག་མེད་བར་ཆད་མེད་ལམ་ཟེར་ན། ཚིག་འདྲ་བོ་རེད། འབྲས་བུ་ཟེར་ཏེ་དགེ་སྦྱོང་ཚུལ་ནི་དྲི་མེད་ལམ་འབྲས་བུ་ལབ་དུས་ཨ་ནི་ཚིག་དེ་དང་ཟག་མེད་བར་ཆད་འབྲས་བུ་ལ་ཟེར་གཅིག་པ་རེད་དེ་རེད། ཚིག་འདྲ་ན་ཡང་དོན་འདྲ་གི་མ་རེད། ད་ཁྱེད་རང་ལྟར་ན་དེ་ནས་ཚིག་འདྲ་བོ་ཐམས་ཅད་དོན་ཡང་འདྲ་གི་ཡོད་པའི་ཁྱབ་པ་ཁས་ཟེར་གི་རེད། ད་འདོད་ཟེར་ད་དེ་དགེ་སྦྱོང་ཚུལ་གྱི་འབྲས་བུ་ཡིན་པར་ཐལ་ཟེར་ན། ཐལ་བ་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད། འདོད་ཟེར་ན་འདོད་མི་ནུས། འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་གྱི་རེད། དེ་འདྲའི་དེ་ནས་ཟག་མེད་བར་ཆད་མེད་ལམ་གྱི་འབྲས་བུར་གྱུར་པའི་གང་ཟག་དེ། དེ་ནས་འབྲས་བུ་འདུས་བྱས་དང་འདུས་མ་བྱས་གང་ཡང་མ་ཡིན་ཏེ་ཁོ་གང་ཟག་ཡིན་པའི་ཕྱིར་ཟེར་གྱི་རེད། འོ་འདིའི་སྟེང་དུ་རང་ལུགས་ལ་ཨ་ནི་ད་རྩོད་པ་སྤངས་པ་རེད། དེ་རེད་དེ་རེད། ད་བྱས་ཙང་ཤཱཀྱ་ཐུབ་པ་དེ་རྣམ་པར་དཀར་བའི་ངོ་བོར་གནས་པ་རེད་དེ། དགེ་མི་དགེ་གང་རུང་དུ་ལུང་དུ་བསྟན་ཡོད་མ་རེད། བྱས་ཙང་ཤཱཀྱ་ཐུབ་པ་དགེ་བ་ཆགས་ཀྱི་མ་རེད་ཟེར་གྱི་རེད། ད་དེ་རེད། རྩ་བའི་འཛིན་མཚམས་འདྲ་བོ་དེ་ཤཱཀྱ་ཐུབ་པ་རྣམ་པར་དཀར་བའི་ངོ་བོ་ཡིན། ཡིན་ན་ཡང་དགེ་མི་དགེ་གང་རུང་དུ་ལུང་བསྟན་མེད། བྱས་ཙང་ཤཱཀྱ་ཐུབ་པ་དགེ་བ་ཆགས་ཀྱི་མེད་ཟེར་གྱི་རེད། ཁོ་གིས་ལུང་དུ་བསྟན་པ་ཟེར་མཁན་དེ། ལུང་དུ་བསྟན་པ་ཟེར་ཏེ་འགྲེལ་པ་དེ་ལུང་རྣམ་དག་ཏུ་བསྟན་པ་རེད། ལུང་རྣམ་དག་ཏུ་བསྟན་པ་ཟེར་ན་ལུང་རྣམ་དག་དེ་བརྗོད་བྱ་རེད་ཟེར། འདི་དཔེ་ཁག་ཁག་རེད་ཟེར། བཤད་སྟངས་ཁག་ཁག་རེད་ཟེར་བ་རེད། ད་གསུམ་པ་དགེ་མི་དགེ་གསུམ་གྱི་མཚན་གཞི་ལ། ཆོས་མངོན་པ་ཀུན་བཏུས་ལས་ཟེར། ཀུན་བཏུས་རེད། དེ་ལ་དེ་ནས་དགེ་བ་ལ་13། མི་དགེ་བ་ལ་དེ་ནས་12། ལུང་མ་བསྟན་པ་14་བཤད་པ་རེད་ཟེར་བ་རེད། ད་འདི་རེད། ཆོས་མངོན་པ་ཀུན་བཏུས་ལས། ཀུན་བཏུས་བསྡུས་པ་ལས། དགེ་བ་ལ་ངོ་བོ་ཉིད་ཀྱི་དགེ་བ། ངོ་བོ་ཉིད་ཀྱི་དགེ་བ་ཟེར་ན། གཞན་ལ་མ་ལྟོས་པར་དང་པོ་ནས་དགེ་བ་ཡིན་མཁན་དེ་ལ་ངོ་བོ་ཉིད་ཀྱི་དགེ་བ་ཟེར་དགོས་རེད། ད་གང་ལྟར་13་བྱུང་བ་རེད། ངོ་བོ་ཉིད་ཀྱི་དགེ་བ་དང་གཅིག་བྱས། སོགས་ནང་ལ་འབྲེལ་བའི་དགེ་བ། རྗེས་སུ་འབྲེལ་བའི་དགེ་བ། སློང་བའི་དགེ་བ། དོན་དམ་པའི་དགེ་བ། སྐྱེས་ཐོབ་ཀྱི་དགེ་བ་དྲུག་བྱས། སྦྱོར་བྱུང་དགེ་བ་བདུན། མདུན་དུ་བྱ་བའི་དགེ་བ་བརྒྱད། ཕན་འདོགས་པའི་དགེ་བ་དང་དགུ། ཉེ་བར་ཞི་བའི་དགེ་བ་དང་10། རྒྱུ་མཐུན་པའི་དགེ་བ་དང་11། ཡོངས་སུ་འཛིན་པའི་དགེ་བ་དང་12། གཉེན་པོའི་དགེ་བ་དང་13་ཟེར་ཏེ་བཤད་པ་རེད་ཟེར་བ་རེད། ཡང་མི་དགེ་བ་ལ་དབྱེ་བ་བྱས་པ་ཡིན་ན། ངོ་བོ་ཉིད་ཀྱི་མི་དགེ་བ་ཟེར་ན་གཞན་ལ་མ་ལྟོས་པར་དང་པོ་ནས་ཨ་ནི་མི་དགེ་བ་ཡིན་མཁན། ངོ་བོ་ཉིད་མི་དགེ་བ་ལ་སོགས་ཟེར་ན་12་ཟེར་ན། ད་ངོ་བོ་ཉིད་མི་དགེ་བ་དེ་དང་པོ་བྱས། སོགས་ནང་ལ་ཨ་ནི་ལྷག་མ་དང་འབྲེལ་བའི་མི་དགེ་བ། རྗེས་སུ་འབྲེལ་བའི་མི་དགེ་བ། སློང་བའི་མི་དགེ་བ། དོན་དམ་པའི་མི་དགེ་བ་ལྔ་བྱས། སྐྱེས་ཐོབ་ཀྱི་མི་དགེ་བ་དྲུག། སྦྱོར་བྱུང་གི་མི་དགེ་བ་དེ་བདུན། མདུན་དུ་བྱས་པའི་མི་དགེ་བ་དེ་བརྒྱད། གནོད་པ་བྱས་པའི་མི་དགེ་བ་དང་དགུ། ཡོངས་སུ་འཛིན་པའི་མི་དགེ་བ་དང་10། མི་མཐུན་ཕྱོགས་ཀྱི་མི་དགེ་བ་དང་11། བར་དུ་གཅོད་པའི་མི་དགེ་བ་དང་12ཟེར། ད་12བཤད་པ་རེད་ཟེར་བ་རེད། ཨ་ནི་ལུང་མ་བསྟན་ལ་ངོ་བོ་ཉིད་ཀྱི་ལུང་མ་བསྟན་ལ་སོགས་10རུ་ཡོད་དེ་ཟེར་དུས་10རུ་མ་རེད་14རེད་གསུངས་འདུག་མཁན། གང་ལྟར་ལུང་མ་བསྟན་གྱི་མི་དགེ་ལུང་མ་བསྟན་ལ། ཨ་ནི་ལུང་མ་བསྟན་ལ་དེ་ནི་14གསུངས་པ་རེད། ལུང་མ་བསྟན་ལ་ངོ་བོ་ཉིད་ཀྱི་ལུང་མ་བསྟན་ཟེར་ན་ད་གཞན་ལ་མ་ལྟོས་པར་དང་པོ་ནས་ལུང་མ་བསྟན་ཡིན་མཁན། ཨ་ནི་ངོ་བོ་ཉིད་ཀྱི་ལུང་མ་བསྟན་གཅིག་བྱས། ལ་སོགས་ནང་ལ་13ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་འབྲེལ་བའི་ལུང་མ་བསྟན། རྗེས་སུ་འབྲེལ་བའི་ལུང་མ་བསྟན། སློང་བའི་ལུང་མ་བསྟན། དོན་དམ་པའི་ལུང་མ་བསྟན། སྐྱེ་བས་ཐོབ་པའི་ལུང་མ་བསྟན། སྦྱོར་བྱུང་གི་ལུང་མ་བསྟན་བདུན། བདུན་དུ་བྱས་པའི་ལུང་མ་བརྒྱད། ཕན་དུ་ཐོགས་པའི་དགུ། ཉེ་བར་སྤྱོད་པའི་ལུང་མ་བསྟན་ནི་10། ཡོངས་སུ་འཛིན་པའི་ལུང་མ་བསྟན་11། གཉེན་པོའི་ལུང་མ་བསྟན་ནི་14། ཉེ་བར་ཞི་བའི་ལུང་བསྟན་13། རྒྱུ་མཐུན་པའི་ལུང་མ་བསྟན་ནི་14ཟེར་བ་རེད། བྱས་ཙང་འདི་10རུ་ཟེར་ཏེ་མ་འགྲིག་མ་དག་པ་རེད་གསུངས་འདུག 14རུ་ཡོད་དེ་ཟེར་བ་རེད། ད་14རུ་ཡོད་གསུངས་རེད་ཟེར་བ་རེད། ཚིག་ཏོག་ཙམ་བདེ་བོ་མི་འདུག་སྟེ། ད་14རུ་ཡོད་དེ་ཟེར་དུས་ག་རེ་ཡིན་ན་མཛོད་ཀྱི་ལུང་དེ་འདིའི་སྒྲུབ་བྱེད་ལ་དྲངས་པ་མ་རེད། ཡིན་ནའི་ད་བཞག་རྒྱུ་རེད། རང་ཅག་10རུ་ཟེར་ཏེ་མ་དག་པ་རེད་གསུངས་འདུག 14རུ་ཡོད་དེ་ཟེར་བ་རེད། 10བྱས། བའོ་ཞ་ཀྱོ་བཞི་ར་བཞི་རེད། 14རུ་ཡོད་དེ་ཟེར། ད་ལུང་མ་བསྟན་ལ་14གསུངས་པ་རེད་ཟེར་བ་རེད། ད་མཛོད་ནང་ལ་ག་འདྲ་རེད་ཟེར་ན། མཛོད་ནང་ལ་ཡང་དེ་འདྲ་གི་དེ་ནས་13དང་12དང་14སྐད་ཆ་ཡོད་མ་རེད། རེ་རེ་ལ་བཞི་བཞི་བཤད་པ་རེད་ཟེར་བ་རེད། ཆོས་མངོན་པ་མཛོད་ལས་ཟེར་བ་རེད། ཨ་ནི་དགེ་བ་མི་དགེ་བ་ལུང་མ་བསྟན་གསུམ་པོ་དེ་རེ་རེ་ལ་ཡང་ཨ་ནི་ནང་གསེས་བཞི་བཞི་ཡོད་པ་ཡིན་ཏེ་ཟེར་བ་རེད། དཔེར་ན་དགེ་བ་ལ་དོན་དམ་པའི་དགེ་བ། མཚུངས་ལྡན་གྱི་ངོ་བོ་ཉིད་ཀྱི་དགེ་བ། མཚུངས་ལྡན་གྱི་དགེ་བ། ཀུན་སློང་གི་དགེ་བ་དང་བཞི་བཤད་ཀྱི་ཡོད་རེད། ཨ་ནི་མི་དགེ་བ་ལ་དོན་དམ་པའི་མི་དགེ་བ། ངོ་བོ་ཉིད་ཀྱི་མི་དགེ་བ། མཚུངས་ལྡན་གྱི་མི་དགེ་བ། ཀུན་སློང་གི་མི་དགེ་བ་དང་བཞི་བྱས། ལུང་མ་བསྟན་ལ་ཡང་ངོ་བོ་ཉིད་ཀྱི་ལུང་མ་བསྟན། དེ་ནས་དོན་དམ་པའི་ལུང་མ་བསྟན། མཚུངས་ལྡན་གྱི་ལུང་མ་བསྟན། ཀུན་སློང་གི་ལུང་མ་བསྟན་ཟེར་བཞི་བཤད་པ་རེད། བྱས་ཙང་དགེ་མི་དགེ་ལུང་མ་བསྟན་གསུམ་པོ་དེ་རེ་རེ་ལ་ཡང་ནང་གསེས་བཞི་བཞི་ཡོད་དེ་ཟེར། ད་དེ་ན་དགེ་བ་དེ་ཐར་པ་མྱ་ངན་ལས་འདས་པ་ཟེར་ན་ཐར་པ་རང་རེད། ཐར་པ་དེ་དོན་དམ་པའི་དགེ་བ་རེད་ཟེར་གོ་རེད། ད་བྱེ་བྲག་སྨྲ་བས་ཐར་པ་མྱ་ངན་ལས་འདས་པ་ཟེར། ཐར་པ་ཟེར་ནའི་རེད། མྱང་འདས་ཟེར་ན་གཅིག་པ་རེད། ཐར་པ་མྱ་ངན་ལས་འདས་པ་དེ་དོན་དམ་པའི་དགེ་བ་རེད། ག་རེ་རེད་ཟེར་ན་སྡུག་བསྔལ་མ་ལུས་པ་དང་བྲལ་སོང་བ་རེད་ཟེར་བ་རེད། དེ་ནས་དགེ་བའི་རྩ་བ་གསུམ་ཟེར་ན་མ་ཆགས་པ། གཏི་མུག་མེད་པ། ཞེ་སྡང་མེད་པ་གསུམ་བྱས། ངོ་ཚ་ཤེས་པ་ཟེར་ན་རང་རྒྱུ་མཚན་དུ་བྱས་ནས་སྡིག་པ་ལ་འཛེམ་པ། ང་རང་དགེ་སློང་ཡིན་དུས་སྡིག་པ་བྱེད་མི་རུང་ཟེར་ན་སྡིག་པ་ལ་སྐྲག་པ་ལྟ་བུ་དེ་ངོ་ཚ་ཤེས་པ། གཞན་རྒྱུ་མཚན་དུ་བྱས་ནས་སྡིག་པ་མི་བྱེད་པ་དེ་ཁྲེལ་ཡོད་པ་དེ་ལྔ་པོ་དེ་ངོ་བོ་ཉིད་ཀྱི་དགེ་བ། ངོ་བོ་ཉིད་དགེ་བ་ཟེར་ན་གཞན་ལ་མ་ལྟོས། བདག་ཉིད་ཀྱི་དགེ་བ་ཟེར་ན་རེད། ངོ་བོ་ཉིད་དགེ་བ་ཟེར་ན་གཅིག་པ་རེད། གཞན་ལ་མ་ལྟོས་པར་དང་པོ་ནས་དགེ་བ་ཡིན་མཁན་དེ། འོ་དེ་བདག་ཉིད་ཀྱི་དགེ་བ་ངོ་བོ་ཉིད་དགེ་བ་ཟེར་གི་རེད་ཟེར་བ་རེད། ད་མཚུངས་ལྡན་གྱི་དགེ་བ། དེ་དག་དང་མཚུངས་ལྡན་གྱི་སེམས་སེམས་བྱུང་རྣམས་ནི་ཟེར་ན། ངོ་བོ་ཉིད་ཀྱི་དགེ་བ། མ་ཆགས་པ། ཞེ་སྡང་མེད་པ། གཏི་མུག་མེད་གསུམ། ངོ་ཚ་ཤེས་པ་དང་ཁྲེལ་ཡོད་པ། སེམས་བྱུང་བཞི་པོ་དེ་དག་དང་མཚུངས་ལྡན་ཟེར་མཉམ་དུ་ཡོད་པའི་སེམས་སེམས་བྱུང་ཐམས་ཅད་མཚུངས་ལྡན་གྱི་དགེ་བ་རེད་ཟེར་བ་རེད། གྲོགས་པོ་ལྔ་དགེ་བ་ཡིན་དུས་གྲོགས་པོ་ལྔའི་སྟོབས་ཀྱིས་གྲོགས་ཅན་ཚང་མ་དགེ་བ་ཆགས་སོང་བ་རེད། དེ་མཚུངས་ལྡན་གྱི་དགེ་བ་ཟེར་གི་རེད་ཟེར་བ་རེད། དཔེར་ན། དེ་དག་དང་ཟེར་ན་ད་ལྟ་དེ་ངོ་བོ་ཉིད་ཀྱི་དགེ་བ་ལྔ་བཤད་པ་རེད་བ། དགེ་བའི་རྩ་བ་གསུམ། ངོ་ཚ་ཤེས་པ། ཁྲེལ་ཡོད་པ་དང་ལྔ། འདི་ལྔ་པོ་དེ་དག་དང་མཚུངས་པར་ལྡན་པ་མཉམ་དུ་ཡོད་པའི་རྒྱུ་མཚན་གྱིས། ཨ་ནི་ཡིད་ཀྱི་རྣམ་ཤེས་དང་སེམས་བྱུང་དང་ག་རེ་ཡིན་ནའི་ཚང་མ། སེམས་བྱུང་ཚོར་བ་ལ་སོགས་པ་ཚང་མ་དེ་ནས་མཚུངས་ལྡན་གྱི་དགེ་བ་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན་གྲོགས་པོ་དེ་ཚོ་དགེ་བ་ཡིན་དུས། ཨ་ནི་གྲོགས་པོ་དང་མཉམ་དུ་ཡོད་མཁན་གྱི་སེམས་སེམས་བྱུང་དེ་ཚོ་དགེ་བ་ཆགས་སོང་བ་རེད་ཟེར་བ་རེད། དེ་མཚུངས་ལྡན་གྱི་དགེ་བ་རེད། ད་དེ་ནས་དེ་དག་ཀུན་ནས་བསླངས་པས་ཟེར། དེ་དག་གིས་ཟེར། ད་ངོ་བོ་ཉིད་ཀྱི་དགེ་བ་དང་མཚུངས་ལྡན་གྱི་དགེ་བ་དེ་དག་གིས་ཀུན་ནས་བསླངས་པ་དེ་བརྒྱུད་སྐུལ་བྱས་པ། ངོ་བོ་ཉིད་ཀྱི་དགེ་བས་བརྒྱུད་སྐུལ་བྱས། མཚུངས་ལྡན་གྱི་དགེ་བས་བརྒྱུད་སྐུལ་བྱས་ནས་བྱུང་བའི་ལུས་ངག་གི་ལས། ལུས་ཀྱི་ལས། ངག་གི་ལས་དེ་ཚོ་ཨ་ནི་ཀུན་སློང་གི་དགེ་བ་རེད་ཟེར། ཀུན་སློང་ཟེར་ན་བརྒྱུད་སྐུལ་བྱེད་མཁན་རེད། བརྒྱུད་སྐུལ་བྱེད་མཁན་སེམས་སེམས་བྱུང་། བརྒྱུད་སྐུལ་བྱེད་མཁན་སེམས་སེམས་བྱུང་དེ་དགེ་བ་ཡིན་དུས། ཨ་ནི་ལུས་ངག་གི་ལས་དེ་ཚོ་ལ་དགེ་བ་བཞག་པ་རེད་ཟེར་བ་རེད། བྱས་ཙང་དེ་དག་གིས་ཀུན་ནས་བསླངས་པ་ཟེར་དུས། དེ་ནས་ངོ་བོ་ཉིད་ཀྱི་དགེ་བ་དང་། མཚུངས་ལྡན་གྱི་དགེ་བ་དེ་དག་གིས། ཀུན་ནས་བསླངས་པའི་ཟེར་ན་བརྒྱུད་སྐུལ་བྱས་ནས་བྱུང་བའི་ལུས་ངག་གི་ལས་རྣམས་ནི་ཀུན་སློང་གི་དགེ་བ་རེད་ཟེར་བ་རེད། འོ་འདི་གི་ཨ་ནི་དགེ་བ་ལ་བཞི་བཞག་པ་རེད། ད་དེ་ནི་མི་དགེ་བ་ལ་བཞི། འཁོར་བ་ཐམས་ཅད་དོན་དམ་པའི་མི་དགེ་བ་ཟེར་ན་འཁོར་བ་ཐམས་ཅད་དོན་དམ་པའི་མི་དགེ་བ་རེད་ཟེར། རྒྱུ་མཚན་འདྲ་པོ་དེ་དེ་ནི་སྡུག་བསྔལ་གྱིས་བཅིངས་པ་ཡིན། སྡུག་བསྔལ་གྱིས་བཅིངས་སོང་བ་རེད། སྡུག་བསྔལ་གྱིས་མནར་སོང་བ་རེད། སྡུག་བསྔལ་གྱིས་བཅིངས་སོང་བ་ཡིན་དུས་དེ་ནི་དོན་དམ་པའི་མི་དགེ་བ་རེད་ཟེར་བ་རེད། མི་དགེ་བའི་རྩ་བ་གསུམ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱས། ཨ་ནི་ངོ་ཚ་མེད་པ་ཟེར་ན་རང་རྒྱུ་མཚན་དུ་བྱས་ནས་སྡིག་པ་ལ་ཞེད་སྣང་མེད་པ། གཞན་རྒྱུ་མཚན་དུ་བྱས་ནས་སྡིག་པ་ལ་ཞེད་སྣང་མེད་པ། དེ་ནི་ཁྲེལ་མེད། ངོ་ཚ་མེད་ཁྲེལ་མེད་པ་རེད། འདི་ལྔ་པོ་དེ་བདག་ཉིད་ཀྱི་མི་དགེ་བ་ཟེར་ན་ངོ་བོ་ཉིད་ཀྱི་མི་དགེ་བ་རེད་ཟེར་བ་རེད། གཞན་ལ་མ་ལྟོས་པར་དང་པོ་ནས་མི་དགེ་བ་ཡིན་མཁན་ལྔ་དེ་རེད་ཟེར་བ་རེད། ད་གཉིས་བྱས། གཞན་གཉིས་འདྲེས་ཟེར་ན་ཨ་ནི་མཚུངས་ལྡན་གྱི་མི་དགེ་བ་དང་། ཀུན་སློང་གི་མི་དགེ་བ་དེ་གོང་དུ་མཚུངས་ལྡན་གྱི་དགེ་བ་དང་ཀུན་སློང་གི་དགེ་བ་ལ་རིགས་འགྲེ་ནས་བཤད་ན་འགྲིག་གི་རེད་ཟེར་བ་རེད། ག་རེ་ཟེར་ན། ངོ་བོ་ཉིད་ཀྱི་མི་དགེ་བ་དེ་ཚོ་དང་མཉམ་དུ་ཡོད་པའི་སེམས་བྱུང་དེ་ཚོ་མཚུངས་ལྡན་གྱི་མི་དགེ་བ། གྲོགས་ཀྱི་སྟོབས་ཀྱིས་གྲོགས་ཅན་མི་དགེ་བ་ཆགས་སོང་བ་རེད། ཨ་ནི་མཚུངས་ལྡན་གྱི་མི་དགེ་བ་དེ་ཚོས་བརྒྱུད་སྐུལ་བྱས་ནས་བྱུང་བའི་སེམས་བྱུང་དེ་ཚོ་པ་རེད། བརྒྱུད་སྐུལ་བྱས་ནས་བྱུང་བའི་ལུས་ངག་གི་ལས་དེ་ཚོ་ཨ་ནི་ཀུན་སློང་གི་མི་དགེ་བ་ཆགས་རེད། ག་རེ་ཟེར་ན་བརྒྱུད་སྐུལ་བྱེད་མཁན་ཀུན་སློང་དེ་མི་དགེ་བ་ཡིན་དུས། དེ་ནི་དེའི་འབྲས་བུ་ལུས་དང་ངག་གི་ལས་དེ་ཚོ་ཡང་མི་དགེ་བ་ཆགས་པ་ཡིན་དུས་ཀུན་སློང་གི་མི་དགེ་བ་ཟེར་གྱི་རེད་ཟེར་བ། འོ་འདི་རེད། དེ་བཞི་བྱས། ད་དེ་ནས་ལུང་མ་བསྟན་ལ་དེ་ན་བཤད་ཡོད་རེད། ནམ་མཁའ་དང་སོ་སོར་བརྟགས་མིན་གྱི་འགོག་པ་དོན་དམ་པའི་ལུང་མ་བསྟན་ཟེར་ན་ནམ་མཁའ་རེད། སོ་སོར་བརྟགས་མིན་གྱི་འགོག་པ་ཟེར་ན་སོ་སོར་བརྟགས་པ་ཟེར་ན་བདག་མེད་རྟོགས་པའི་ཤེས་རབ་རེད། སོ་སོར་བརྟགས་པ་དེ་བདག་མེད་རྟོགས་པའི་ཤེས་རབ་ཀྱི་སྟོབས་ཀྱིས་ཐོབ་པ་མིན་པའི་འགོག་པ་དེ་ལ་བརྟགས་མིན་གྱི་འགོག་པ་ཟེར་དགོས་རེད། མདོར་ན། སོ་སོར་བརྟགས་པའི་འགོག་པ་ཟེར། སོ་སོར་བརྟགས་པ་ཟེར་ན་བདག་མེད་རྟོགས་པའི་ཤེས་རབ་རེད་བ། བདག་མེད་རྟོགས་པའི་ཤེས་རབ་ཀྱི་སྟོབས་ཀྱིས་ཐོབ་པའི་འགོག་པ་ལ་སོ་སོར་བརྟགས་པའི་འགོག་པ། སོ་སོར་བརྟགས་མིན་གྱི་འགོག་པ་ཟེར་ན་སོ་སོར་བརྟགས་པ་ཟེར་ན་བདག་མེད་རྟོགས་པའི་ཤེས་རབ་ཀྱི་སྟོབས་ཀྱིས་ཐོབ་པ་མིན་པའི་འགོག་པ་དེ་ལ་བརྟགས་མིན་གྱི་འགོག་པ་ཟེར་དགོས་རེད། འོ་ད་དེ་གཉིས་པོ་དེ་དོན་དམ་པའི་ལུང་མ་བསྟན་རེད་ཟེར་དགོས་རེད། ག་རེ་ཟེར་ན་སྡུག་བསྔལ་གྱི་དཀའ་ངལ་ལས་མེད་བསྡད་མཁན། དེ་ནས་སྡུག་བསྔལ་གྱིས་བཅིངས་པ་ཡང་མ་ཡིན་མཁན། སྡུག་བསྔལ་གྱིས་གྲོལ་བ་ཡང་མ་ཡིན་མཁན་ཡིན་དུས་དོན་དམ་པའི་ལུང་མ་བསྟན་རེད་ཟེར། ཁོ་སྡུག་བསྔལ་གྱིས་བཅིངས་པ་ཡང་མ་རེད། ཁོ་སྡུག་བསྔལ་ལས་ཐར་བ་ཡང་མ་རེད། དེ་གཉིས་ཀ་མ་ཡིན་པའི་ཆོས་ཡིན་དུས་དོན་དམ་པའི་ལུང་མ་བསྟན་ཟེར་གྱི་རེད་ཟེར་བ་རེད། ཨ་ནི་འཇིག་ལྟ་དང་མཐར་འཛིན་གྱི་ལྟ་བ་ཟེར། འཇིག་ལྟ་ཟེར་ན་འདི་རེད། ཕུང་པོ་ལ། དེ་ནས་ཕུང་པོ་ལ་དམིགས་ནས་དེ་ནས་ང་དང་ང་ཡི་སྙམ་དུ། ང་དང་ང་ཡི་སྙམ་དུ་བསམ་པའི་བློ་དེ་ལ་འཇིག་ལྟ་ཟེར་གྱི་རེད་བ། ཕུང་པོ་ལ་དམིགས་ནས་ང་ཡིན་བསམ་པ་ལྟ་བུ། ངའི་ཡིན་བསམ་པ་ལྟ་བུ་དེ་ལ་འཇིག་ལྟ་ཟེར་གྱི་རེད། དེ་ནས་མཐར་འཛིན་གྱི་ལྟ་བ་ཟེར་ན། ཨ་ནི་འཇིག་ལྟའི་དམིགས་ཡུལ། འཇིག་ལྟས་བཟུང་བ་རེད། འཇིག་ལྟ་གིས་བཟུང་བའི་ང་ཟེར་མཁན་དེ་འགྱུར་བ་མེད་པའི་རྟག་པ་རེད་འདུག་བསམ་པ་ལྟ་བུ་དང་། འཇིག་ལྟ་གི་ཡུལ་ང་ཟེར་མཁན་དེ་ད་མི་འདུག་འགག་ཚར་འདུག་བསམ་པ་ལྟ་བུ་བྱས་ན་མཐར་འཛིན་གྱི་ལྟ་བ་རེད་ཟེར་བ་རེད། མཐར་འཛིན་པའི་ལྟ་བ། འདི་ལ་དེ་རེད། དང་པོ་འཇིག་ལྟ་ཧ་གོ་བ། འཇིག་ལྟ་ཟེར་ན་ཕུང་པོ་ལ་དམིགས་པ་སྔོན་དུ་སོང་ནས། དེ་ནས་ང་དང་ངའི་ཡིན་སྙམ་དུ་བསམ་ན་འཇིག་ལྟ་རེད། ཨ་ནི་འཇིག་ལྟའི་ཡུལ་ང་ཟེར་མཁན་དེ་འགྱུར་བ་མེད་པའི་རྟག་པ་རེད་བསམ་ན་ཡང་མཐར་འཛིན་གྱི་ལྟ་བ་རེད། འཇིག་ལྟ་གི་ཡུལ་ང་ཟེར་མཁན་དེ་ད་མི་འདུག་འགག་ཚར་འདུག་བསམ་ན་ཡང་མཐར་འཛིན་གྱི་ལྟ་བ་རེད་ཟེར། དེ་འདྲའི་མཐར་འཛིན་ལྟ་བ་གཉིས་ནི་བདག་ཉིད་ཀྱི་ལུང་མ་བསྟན་ཟེར་ན་གཞན་ལ་མ་ལྟོས་པར་དང་པོ་ནས་ལུང་མ་བསྟན་ཡིན་མཁན་དེ་ཚོ་རེད་ཟེར་བ་རེད། ད་དེ་ནས་གཉིས་ཕྱིན་པ་རེད་བ། གཞན་གཉིས་ལ་ཡང་། གཞན་གཉིས་ལ་ཡང་རིགས་པ་འགྲེའོ་ཟེར་ན། གཞན་གཉིས་འདི་རེད། མཚུངས་ལྡན་གྱི་ལུང་མ་བསྟན་དང་ཀུན་སློང་གི་ལུང་མ་བསྟན། གཞན་གཉིས་ལ་ཡང་གོང་དུ་བཤད་པ་ནང་བཞིན་རིགས་པ་འགྲེ་རྒྱུ་རེད་ཟེར། དཔེར་ན། འདི་རེད་བ། ངོ་བོ་ཉིད་ཀྱི་ལུང་མ་བསྟན། འཇིག་ལྟ་དང་མཐར་འཛིན་གྱི་ལྟ་བ་གཉིས་དང་མཉམ་དུ་ཡོད་པའི་སེམས་བྱུང་དེ་ཚོ་མཚུངས་ལྡན་གྱི་ལུང་མ་བསྟན་རེད། མཚུངས་ལྡན་གྱི་ལུང་མ་བསྟན་ཚོས་བརྒྱུད་སྐུལ་བྱས་ནས་བྱུང་བའི་ལུས་དང་ངག་གི་ལས་དེ་ཚོ་ལུང་མ་བསྟན་གྱི་ཀུན་སློང་གི་ལུང་མ་བསྟན་ཟེར་གྱི་རེད་ཟེར། འོ་དེ་ཚོ་བཤད་སོང་བ་རེད། དེ་བཤད་པ་རེད་བ། དེ་དག་འོ་ད་དེ་ཡིན་དུས་མཚན་གཞི། ཆོས་མངོན་པ་གོང་མ་ཀུན་བཏུས་དང་ཆོས་མངོན་པ་འོག་མ་མཛོད་གཉིས་ལས་དགེ་བ་ལ་རྣམ་གཞག་དེ་འདྲས་བྱས་པ་རེད་ཟེར་བ་རེད། དེ་རེད་བ། དེ་རེད། ད་དེ་དག་དངོས་བཏགས་གང་ཡིན་ཟེར་ན། ཨ་ནི་གོང་དུ་བཤད་ཟིན་པའི་དགེ་བ་མི་དགེ་བ་ལུང་མ་བསྟན་དེ་དག་དགེ་མི་དགེ་བའི་དངོས་མཚན་ཉིད་པ་ག་གི་རེད། དགེ་མི་དགེ་ལུང་མ་བསྟན་བཏགས་པ་བ་ག་གི་ཡིན་དཔྱད་པ་ཡིན་ན་ཟེར་བ་རེད། དོན་དམ་པའི་མི་དགེ་བ་དང་དོན་དམ་པའི་དགེ་བ་གཉིས་པོ་དེ། དགེ་བ་བཏགས་པ་བ་དང་མི་དགེ་བ་བཏགས་པ་བ་རེད་ཟེར། དོན་དམ་པའི་དགེ་བ་ལབ་ན་ཡང་དགེ་བ་བཏགས་པ་བ་རེད། དོན་དམ་པའི་མི་དགེ་བ་ལབ་ན་ཡང་མི་དགེ་བ་བཏགས་པ་བ་རེད་ཟེར། གཞན་རྣམས་ཟེར་ན་ད་དེ་ནས་ངོ་བོ་ཉིད་ཀྱི་དགེ་བ་དང་མི་དགེ་བ། མཚུངས་ལྡན་གྱི་དགེ་བ་དང་མི་དགེ་བ། ཀུན་སློང་གི་དགེ་བ་དང་དེ་ནས་ཀུན་སློང་གི་མི་དགེ་བ། ཨ་ནི་ད་ག་ནང་བཞིན་དེ་ནས་ལུང་མ་བསྟན་འདི་ཚོ་ཚང་མ་མཚན་ཉིད་པ་རེད་ཟེར། དཔེར་ན་ཀུན་སློང་གི་མར་དེ་ག་སོ་རེད། ངོ་བོ་ཉིད་ཀྱི་དགེ་བ་དང་གཅིག་མཚུངས་ལྡན་གྱི་དགེ་བ་དང་གཉིས། ཀུན་སློང་དགེ་བ་གསུམ་སྟེ་དགེ་བ་མཚན་ཉིད་པ། ཨ་ནི་ངོ་བོ་ཉིད་ཀྱི་མི་དགེ་བ། མཚུངས་ལྡན་གྱི་མི་དགེ་བ། ཀུན་སློང་གི་མི་དགེ་བ། དེ་ནི་མི་དགེ་བ་མཚན་ཉིད་པ། ཨ་ནི་ད་ག་ནང་བཞིན་ད་ལྟ་དེ། དོན་དམ་པའི་ལུང་མ་བསྟན་གཅིག་བྱས། དེ་ནས་ངོ་བོ་ཉིད་ཀྱི་ལུང་མ་བསྟན་གཉིས་བྱས། མཚུངས་ལྡན་གྱི་ལུང་མ་བསྟན་གསུམ་བྱས། ཀུན་སློང་གི་ལུང་མ་བསྟན་བཞི། འདི་ཚོ་ཚང་མ་ལུང་མ་བསྟན་མཚན་ཉིད་པ་རེད་ཟེར་བ་རེད། ཆོས་མངོན་པ་ཀུན་བཏུས་ལས་གསུངས་པའི་དགེ་མི་དགེ་ལུང་མ་བསྟན་གསུམ་གྱི་མཚན་ཉིད་ནི་སྐབས་འདིར་མ་སྤྲོས་སོ་ཟེར། སྐབས་འདིར་བཤད་མེད། ཨ་ནི་སོ་སོའི་གི་དོན་གཉེར་ཅན་ལྟ་ན་འགྲིག་གི་རེད་ཟེར་བ་རེད། འོ་དེ་ཚན་པ་གཅིག་རྫོགས་པ་རེད། ད་དེ་ནི་ཆེད་དུ་བྱ་བ་ཆེན་པོ་གསུམ་སྐབས་རེད། སེམས་ཅན་དཀོན་མཆོག་སེམས་ཉིད་དང་ཞེས་པའི་སྐབས་སུ། སྒྲུབ་པའི་ཆེད་དུ་བྱ་བའི་མཚན་ཉིད། སྒྲུབ་པའི་ཆེད་དུ་བྱ་བའི་དབྱེ་བ། སྒྲུབ་པའི་ཆེད་དུ་བྱ་བའི་ས་མཚམས་གསུམ་ཡོད་པ་ལས། དང་པོ། སྒྲུབ་པའི་ཆེད་དུ་བྱ་བའི་མཚན་ཉིད་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ནི་ཟེར། ད་ཆེད་དུ་བྱ་བ་ཟེར་དེ་རེད་བ། སྒྲུབ་པའི་ཆེད་དུ་བྱ་བ། ད་མདོར་ན་སྒྲུབ་པའི་ཆེད་དུ་བྱ་བ་ཟེར་ན། སྒྲུབ་པ་ཟེར་ན་ཐེག་པ་ཆེན་པོའི་ཉམས་ལེན། ཆེད་དུ་བྱ་བ་ཟེར་ན་དམིགས་ཡུལ་འདྲ་བོ་རེད། སྒྲུབ་པའི་ཆེད་དུ་བྱ་བ་ཟེར་ན་ཐེག་པ་ཆེན་པོའི་ཉམས་ལེན་གྱི་དམིགས་ཡུལ་མཐར་ཐུག་འདྲ་བོ་དེ་རེད། དེ་ནས་ད་དེ་འདི་ཧ་ལམ་བྱས་འདི་རེད་དེ་བ་རེད། ད་མཚན་ཉིད་ད་དུ་བསམ་གཏོང་ད་རེད། ད་ཡིན་ན་དེའི་མཚན་ཉིད་ལ་ཁ་ཅིག་འདི་རེད་ལབ་འདུག་ཟེར། ཐེག་པ་ཆེན་པོའི་སྒྲུབ་པའི་ཆེད་དུ་བྱ་བའི་མཚན་ཉིད་ལ་ཁ་ཅིག་ཐེག་ཆེན་སྒྲུབ་པའི་ཐོབ་བྱ་མཐར་ཐུག་ཟེར་དུས། ད་ཐེག་ཆེན་སྒྲུབ་པ་ཟེར་ན་ཐེག་པ་ཆེན་པོའི་ཉམས་ལེན་རེད། དེ་ནས་ཐོབ་བྱ་མཐར་ཐུག་ཟེར་ན། དེ་རེད། འབྲས་བུ་ཐ་མ་དེ་ཟེར་བ་རེད། དེ་ནས་ཁོས་ཟེར་དུས། ཐེག་ཆེན་སྒྲུབ་པ་ཟེར་དུས་ཐེག་པ་ཆེན་པོའི་ཉམས་ལེན་བྱེད་བྱེད་བྱེད་པ་ལ་བརྟེན་ནས་ཐོབ་བྱ་མཐར་ཐུག་ཟེར་ན། མ་འོངས་པ་ན་ཐོབ་ཡ་ཐ་མ་ཡོད་ན་མེད་ན་དེ་ཨ་ནི་ཐེག་ཆེན་སྒྲུབ་པའི་ཆེད་དུ་བྱ་བ་ཡིན་ཟེར་འདུག་ཟེར་བ་རེད། ཐེག་ཆེན་སྒྲུབ་པ་ཟེར་ན་ཐེག་པ་ཆེན་པོའི་ཉམས་ལེན་བྱེད་པ་ལ་བརྟེན་ནས་ཐོབ་བྱ་ཟེར་ན་མ་འོངས་པ་ན་ཐོབ་ཡ་མཐར་ཐུག་དེ་ཡོད་ན་མེད་ན་ཐ་མ་དེ་ཨ་ནི་ཐེག་པ་ཆེན་པོའི་ཆེད་དུ་བྱ་བ་ཟེར་མཁན་དེ་ཡིན་ཟེར་བ་རེད། དེ་རེད་ན་ཁྱབ་པ་ཡོད་མ་རེད། ད་དེ་ཐེག་ཆེན་སྒྲུབ་པའི་ཐོབ་བྱ་མཐར་ཐུག་ཡིན་ན་ཆེད་དུ་བྱ་བ་ཆེན་པོ་གསུམ་ཡིན་པའི་ཁྱབ་པ་ཡོད་མ་རེད། དཔེར་ན་ལོངས་སྐུ་ལྟ་བུ་རེད། འདི་མཚན་ཉིད་དེ་ཁྱབ་ཆེ་སོང་བ་རེད། ལོངས་སྐུ་དེ་ཐེག་ཆེན་སྒྲུབ་པའི་ཐོབ་བྱ་མཐར་ཐུག་རེད་དེ། ཆེད་དུ་བྱ་བ་གསུམ་པོ་མ་རེད། ལོངས་སྐུ་དེ་སེམས་ཆེན་པོ་ཡང་མ་རེད། སྤངས་པ་ཆེན་པོ་ཡང་མ་རེད། རྟོགས་པ་ཆེན་པོ་ཡང་མ་རེད། ཁོ་ལོངས་སྐུ་དེ་གང་ཟག་རེད་དེ་རེད། འོ་རེད། བྱས་ཙང་ལོངས་སྐུ་ཆོས་ཅན། འོ་ན་ལོངས་སྐུ་ཆོས་ཅན། ད་མཚན་ཉིད་ཁྱབ་ཆེ་སོང་བ་ལ་ལོངས་སྐུ་ཆོས་ཅན། སྒྲུབ་པའི་ཆེད་དུ་བྱ་བ་ཡིན་པ་དེར་ཐལ། ཁྱོད་རང་གིས་བཞག་པའི་མཚན་ཉིད་ཐེག་ཆེན་སྒྲུབ་པའི་ཐོབ་བྱ་མཐར་ཐུག་ཟེར་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། ད་མཚན་ཉིད་ཐེག་ཆེན་སྒྲུབ་པའི་ཐོབ་བྱ་མཐར་ཐུག་ཟེར་བ་དེ་རྟགས་ཁས་བླངས། ཨ་ནི་རྟགས་མཚན་ཉིད་ལ་བཞག་པ་རེད། དེ་ནི་ཁྱབ་པ་ཡང་ཁྱེད་རང་ཁས་བླངས་པ་རེད་ཟེར་བ་རེད། ད་རྟགས་དང་མཚན་ག་རེ་ཟེར། མཚན་མཚོན་གཉིས་པོ་དེ། མཚན་མཚོན་ཁྱབ་པ་བགོ་བཤའ་འགྲིག་དགོས་པ་ཡིན་དུས་དེ་ནི་རྟགས་ཁྱབ་གཉིས་ཀ་ཁས་བླངས་པ་རེད་ཟེར་བ་རེད། འདོད་ན་ཟེར་དུས་ད་སྒྲུབ་པའི་ཆེད་དུ་བྱ་བ་ཡིན་པར་ཐལ་སོ་འདོད་དོ་ཟེར་བ་ཡིན་ན། ཨ་ནི་ལོངས་སྐུ་ཆོས་ཅན། ཐེག་ཆེན་སྒྲུབ་པའི་ཆེད་དུ་བྱ་བ་དེ་མིན་པར་ཐལ། ཨ་ནི་ལོངས་སྐུ་དེ་ཆེན་པོ་གསུམ་གང་རུང་མིན་པའི་ཕྱིར་ཏེ། སེམས་ཆེན་པོ་ཡང་མ་ཡིན། སྤངས་པ་ཆེན་པོ་ཡང་མ་ཡིན། རྟོགས་པ་ཆེན་པོ་ཡང་མ་ཡིན་པའི་ཕྱིར་ཏེ། ཁོ་གང་ཟག་ཡིན་པའི་ཕྱིར་ཟེར་བ་རེད། ཨོ་དེ་མ་བྱུང་བ་རེད། ཁྱབ་ཆེ་སོང་བ་རེད་བ། ཡང་ཁ་ཅིག་འདི་རེད། ཁ་ཅིག་འདི་རེད་ལབ་འདུག་ཟེར་བ་རེད། དེ་ནས་ཐེག་ཆེན་སྒྲུབ་པ་ཉམས་ལེན་བྱེད་པའི་གང་ཟག་གི་རྒྱུད་ལ་འབྱུང་བར་གྱུར་པའི་ཐོབ་བྱ་མཐར་ཐུག་ཟེར་འདི་མ་ཁྱབ་པའི་སྐྱོན་བྱུང་བ་རེད། ག་རེ་ཟེར་ན། ཁོ་གི་འདི་བསམ་བློ་གཏོང་ཕྱོགས་འདྲ་པོ་དེ་ཐེག་ཆེན་སྒྲུབ་པ་ཉམས་སུ་ལེན་པའི་གང་ཟག་ཟེར་ན། ཐེག་ཆེན་སྒྲུབ་པ་ཉམས་སུ་ལེན་པའི་གང་ཟག་ཟེར་ན། ཐེག་ཆེན་གྱི་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་ལ་འབྱུང་བར་གྱུར་པའི་མ་འོངས་པ་ན་ཐོབ་བྱ་དེ་ཐོབ་ཡས་ཀྱི་དེ་ནི་འབྲས་བུ་མཐར་ཐུག་དེ་དེ་ནི་སྒྲུབ་པའི་ཆེད་དུ་བྱ་བ་ཡིན་ཟེར་བ་རེད། ཐེག་ཆེན་སྒྲུབ་པ་ཟེར་ན་ཐེག་པ་ཆེན་པོའི་ཉམས་ལེན་ཟེར་བ་རེད། ཉམས་སུ་ལེན་པའི་གང་ཟག་ཟེར་ན་དེ་ནི་བྱང་ཆུབ་སེམས་དཔའ་ཟེར་བ་རེད། དེ་ནི་རྒྱུད་ལ་ཟེར་ན་སེམས་ལ། འབྱུང་བར་གྱུར་པའི་ཐོབ་བྱ་ཟེར་ན་མ་འོངས་པ་ན་ཐོབ་ཡ་ཟེར་བ་རེད། མཐར་ཐུག་ཟེར་ན་འབྲས་བུ་མཐར་ཐུག་སྟེ། ཨ་ནི་ཐེག་ཆེན་སྒྲུབ་པ་ཟེར་ན་ཐེག་པ་ཆེན་པོའི་ཉམས་ལེན་ཉམས་སུ་ལེན་པ་དེ་བྱེད་མཁན་གྱི་གང་ཟག་བྱང་ཆུབ་སེམས་དཔའ་དེ་ཡི་རྒྱུད་དེ་སེམས་ལ་འབྱུང་བར་གྱུར་པའི་ཐོབ་བྱ་དེ་མ་འོངས་པ་ན་ཐོབ་ཡ་འབྲས་བུ་མཐར་ཐུག་ཡོད་ན་མེད་ན་དེ་ཨ་ནི་ཐེག་ཆེན་སྒྲུབ་པའི་ཆེད་དུ་བྱ་བ་ཡིན་ཟེར་བ་རེད། ད་ག་རེ་ཟེར་ན། དེ་ནི་འདིའི་བསམ་བློ་བཏང་དུས། ཆེད་དུ་བྱ་བ་དེ་རྦད་ཁོ་རང་སངས་རྒྱས་ས་ལ་སྐྱེས་སོང་བ་རེད། ཨ་ནི་སློབ་པ་ལམ་གྱི་གནས་སྐབས་སུ་ཆེད་དུ་བྱ་བ་ཅིག་མེད་པ་འདྲ་བོ་ཆགས་སོང་བ་རེད། ག་རེ་ཟེར་ན། སློབ་པ་ལམ་གྱི་གནས་སྐབས་སུ་ཡང་ཆེད་དུ་བྱ་བ་ཡོད་རེད། དཔེར་ན་སེམས་ཆེན་པོ་ཡང་ཡོད་རེད་ལ། སྤོང་བ་ཆེན་པོ་ཡང་ཡོད་རེད། རྟོགས་པ་ཆེན་པོ་ཡང་ཡོད་རེད། བྱས་ཙང་ཁོ་གི་གནས་སྐབས་དང་ཆེད་དུ་བྱ་བ་དེ་ལ་གནས་སྐབས་དང་མཐར་ཐུག་གི་དབྱེ་བ་རྩ་ནས་མེད་པར། ཆེད་དུ་བྱ་བ་ཡིན་ན་མཐར་ཐུག་གི་ཆེད་དུ་བྱ་བ་ཡིན་པའི་ཁྱབ་པ་ཁས་བླངས་སོང་བ་རེད། དེ་མ་བྱུང་བ་རེད། དེ་ལ་དེ་ལ་ཁོས་གི་ཟེར་དུས་བྱང་ཆུབ་སེམས་དཔའ་ལ་བྱང་ཆུབ་སེམས་དཔའི་རྒྱུད་ལ་དེ་ནས་ཆེད་དུ་བྱ་བ་ཟེར་ནས་རྩ་ནས་མེད་པ། དེ་སྒྲུབ་པའི་ཆེད་དུ་བྱ་བ་རྩ་ནས་མེད་པ། སྒྲུབ་པའི་ཆེད་དུ་བྱ་བ་ཡིན་ན་སངས་རྒྱས་ས་ཁོ་ན་ལ་སྐྱེས་སོང་བ་རེད། དེ་མ་བྱུང་བ་རེད། དེ་ད་མ་ཁྱབ་ཟེར་རོ། འོ་ད་དེ་ག་རེ་ཟེར་ན་མ་ཁྱབ། འདི་དེ་ལ་མ་ཁྱབ་པ་རེད། ཐེག་ཆེན་སྒྲུབ་པ་ཉམས་སུ་བླངས་པ་ལ་སྐྱེས་ཟིན་པའི་སེམས་བསྐྱེད་སེམས་ཆེན་པོ་ཟེར་འདི་རེད། ད་སློབ་པ་ལམ་གྱི་གནས་སྐབས་སུ་ཐེག་ཆེན་སྒྲུབ་པ་ཉམས་སུ་བླངས་པ་ལ་ཟེར་དུས། ཐེག་ཆེན་སྒྲུབ་པ་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་གྱི་གང་ཟག་ལ་སྐྱེས་ཟིན་པའི་སེམས་ཆེན་པོ་ཟེར་ན་སེམས་བསྐྱེད་དེ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་དེ་ད་ཆེད་དུ་བྱ་བའི་གཅིག་རེད། དེ་བ་རེད། ད་འདི་ཆོས་ཅན་ཟེར་འདི་སྟེང་དུ་མ་ཁྱབ་པ་རེད། བྱས་ཙང་ཁོ་གི་བསམ་བློ་བཏང་དུས་ཆེད་དུ་བྱ་བ་ཟེར་མཁན་དེ་རྦད་ཁོ་རང་ཡ་དེ་གནས་སྐབས་དང་མཐར་ཐུག་སྐད་ཆ་མེད་པ་བྱས། རྦད་སངས་རྒྱས་ཀྱི་ས་ལ་སྐྱེས་སོང་བ་རེད། ད་འདི་མ་བྱུང་བ་ཡིན་ཟེར་རྒྱུ་རེད། ག་རེ་ཟེར་ན། ཐེག་ཆེན་སྒྲུབ་པ་ཉམས་སུ་ལེན་པའི་གང་ཟག་གི་རྒྱུད་ལ་འབྱུང་བར་གྱུར་པ་ཟེར་དུས། དེ་ནི་འདི་ཐེག་ཆེན་སྒྲུབ་པ་ཉམས་སུ་ལེན་གང་ཟག་གི་རྒྱུད་ལ་ཟེར་ན་བྱང་ཆུབ་སེམས་དཔའ་ལ་ཟེར་བ་རེད། འབྱུང་བར་གྱུར་པའི་ཐོབ་བྱ་ཟེར་ན། མ་འོངས་པ་ན་བསྐལ་ཆེན་གྲངས་མེད་གསུམ་གྱི་མཇུག་ལ་ཐོབ་ཡས་ཀྱི་འབྲས་བུ་མཐར་ཐུག་དེ་ཆེད་དུ་བྱ་བ་ཡིན་ཟེར་ལབ་རེད་བ། དེ་ཡིན་དུས་ཨ་ནི། གནས་སྐབས་ཀྱི་ཆེད་དུ་བྱ་བའི་གེགས་སྐད་ཆ་རྩ་ནས་མ་བཏང་བ་རེད། བྱས་ཙང་དེ་ཡི་དེ་མ་ཁྱབ་ཟེར་ཏེ་ད་འདི་ལ་མ་ཁྱབ་པ་རེད། ག་རེ་ཟེར་ན། ཐེག་ཆེན་སྒྲུབ་པ་ཉམས་སུ་བླངས་པ་ལ་སྐྱེས་ཟིན་པའི་སེམས་ཆེན་པོ་ཟེར་ན། ཐེག་པ་ཆེན་པོའི་སྒྲུབ་པ་ཐེག་པ་ཆེན་པོའི་ཉམས་ལེན་ཉམས་སུ་བླངས་པ་དེ་ཉམས་ལེན་རྒྱུད་ལ་བྱེད་བཞིན་པའི་སྐབས་སུ་སྐྱེས་ཟིན་པའི་སེམས་ཆེན་པོ་དེ་ཆོས་ཅན། དེར་ཐལ་ཟེར་ན་ཁྱོད་རང་གིས་བཞག་པའི་མཚན་ཉིད། ཐེག་ཆེན་སྒྲུབ་པ་ཉམས་སུ་ལེན་པའི་གང་ཟག་གི་རྒྱུད་ལ་འབྱུང་བར་གྱུར་པའི་ཐོབ་བྱ་མཐར་ཐུག་ཟེར་མཁན་ཡིན་པར་ཐལ། མཚོན་བྱ་ཐེག་ཆེན་སྒྲུབ་པའི་ཆེད་དུ་བྱ་བ་དེ་ཡིན་པའི་ཕྱིར་ཏེ་སེམས་ཆེན་པོ་ཡིན་པའི་ཕྱིར་ཟེར་བ་རེད། ད་འདོད་མི་ནུས་ཟེར་ན་ད་དེ་ཐལ་འགྱུར་དེ་ལ་དེ་ནས་ཐལ་འགྱུར་དེ་ལ་དེར་ཐལ་ཟེར་ན་ཐེག་ཆེན་སྒྲུབ་པ་ཉམས་སུ་ལེན་པའི་གང་ཟག་གི་རྒྱུད་ལ་འབྱུང་བར་གྱུར་པའི་ཐོབ་བྱ་མཐར་ཐུག་ཡིན་པར་ཐལ་ཟེར་ན་འདོད་དོ་ཟེར་ན། འདོད་མི་ནུས། འདོད་ཐུབ་ཡས་ཁོ་རང་ཡོད་མ་རེད། ག་རེ་ཟེར་ན། དེ་ནས་ཆོས་ཅན་དེ་མཐར་ཐུག་ཡོད་མ་རེད། ད་ལྟ་སློབ་པ་ལམ་གྱི་གནས་སྐབས་སུ་ཉམས་ལེན་བྱེད་པའི་སྐབས་ལ་སྐྱེས་པའི་སེམས་ཆེན་པོ་རེད་ཟེར་བ་རེད། ཨ་ནི་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། འོ་འདི་རེད། ད་དེ་ནས་གཉིས་པ་རང་ལུགས་བཞག་པ་རེད། གང་གི་དབང་དུ་བྱས་ནས་ཟེར་ན། དམིགས་ཡུལ་ཆེན་པོ་གསུམ་པོ་གང་གི་དབང་དུ་བྱས་ནས། སྒྲུབ་པ་བྱེད་པར་གྱུར་པའི། ཉམས་ལེན་བྱེད་པར་གྱུར་པའི། ཉམས་ལེན་བྱེད་པར། ཉམས་ལེན་བྱེད་པར་གྱུར་པ་ཟེར་ཉམས་ལེན་བྱེད་པའི་ཟེར་བ་རེད། དམིགས་ཡུལ་གང་གི་དབང་དུ་ཟེར་ན་དམིགས་ཡུལ་སེམས་ཆེན་པོ་སྤངས་པ་ཆེན་པོ་རྟོགས་པ་ཆེན་པོ་གང་གི་དབང་དུ་བྱས་ནས་ཐེག་ཆེན་སྒྲུབ་པ་བྱེད་པར་གྱུར་པ་ཟེར། ཐེག་པ་ཆེན་པོའི་ཉམས་ལེན་བྱེད། ཐེག་ཆེན་ཉམས་ལེན་བྱེད་པའི་མཐར་ཐུག་གི་སྤངས་རྟོགས་གང་རུང་གིས་བསྡུས་པ། མཐར་ཐུག་གི་སྤངས་རྟོགས་གང་རུང་ཡིན་མཁན་དེ་ཨ་ནི་ཐེག་ཆེན་སྒྲུབ་པའི་ཆེད་དུ་བྱ་བའི་མཚན་ཉིད་རེད་ཟེར་བ་རེད། ད་མདོར་ན་དམིགས་ཡུལ་གང་གི་དབང་དུ་བྱས་ནས་ཐེག་པ་ཆེན་པོའི་སྒྲུབ་པ་ཐེག་པ་ཆེན་པོའི་ཉམས་ལེན་བྱེད་པར་གྱུར་པའི་དམིགས་ཡུལ་དེ་ནི་སེམས་ཆེན་པོ། དམིགས་ཡུལ་སེམས་ཆེན་པོ། རྟོགས་པ་ཆེན་པོ། སྤངས་པ་ཆེན་པོ་གསུམ་པོ་གང་གི་དབང་དུ་བྱས་ནས་ཨ་ནི་ཐེག་པ་ཆེན་པོའི་སྒྲུབ་པ་དེ་ཐེག་པ་ཆེན་པོའི་ཉམས་ལེན་བྱེད་པར་གྱུར་པའི་མཐར་ཐུག་གི་སྤངས་རྟོགས་གང་རུང་གིས་བསྡུས་པའི་མཐར་ཐུག་གི་སྤངས་རྟོགས། མཐར་ཐུག་གི་སྤངས་པ་དང་མཐར་ཐུག་གི་རྟོགས་པ་གང་རུང་ཡིན་པའི་ཨ་ནི་ཆོས་དེ་ཨ་ནི་ཐེག་ཆེན་སྒྲུབ་པའི་ཆེད་དུ་བྱ་བའི་མཚན་ཉིད་ཡིན་ཟེར་བ་རེད། ད་འདིའི་གནས་སྐབས་སུ་ཨ་ནི་གནས་སྐབས་དང་མཐར་ཐུག་གི་ཆེད་དུ་བྱ་བ་གཉིས་ཀ་འདི་ནང་ལ་ཚུད་དེ་ཡོད་རེད། རེད་བ། དེ་རེད། ག་རེ་ཟེར་ན་མ་འོངས་འབྱུང་བར་འགྱུར་བའི་ཐོབ་བྱ་མཐར་ཐུག་ལབ་ན་ཨ་ནི་འགྲིག་གི་ཡོད་མ་རེད་དེ། ང་རང་ཚོ་གང་གི་དབང་དུ་བྱས་ནས་ཐེག་ཆེན་སྒྲུབ་པ་བྱེད་པར་གྱུར་པ་རེད། གང་གི་དབང་དུ་ཐེག་ཆེན་སྒྲུབ་པར་བྱེད་པར་གྱུར་བ་རེད་བ། དེ་ཡིན་དུས་དེ་རེད། དེ་ཡིན་དུས་འདིའི་གནས་སྐབས་ལ་གནས་སྐབས་ཀྱི་ཆེན་པོ་གསུམ་དང་མཐར་ཐུག་གི་ཆེན་པོ་གསུམ་ཚང་མ་བཤད་ཀྱི་ཡོད་རེད། མདོར་ན་གང་གི་དབང་དུ་བྱེད་པར་གྱུར་པའི་ཟེར་ན། ད་གནས་སྐབས་ཀྱི་ཆེན་པོ་གསུམ་ཡང་འདི་ན་ཚུད་དེ་ཡོད་རེད། མཐར་ཐུག་གི་སྤངས་རྟོགས་གང་རུང་གིས་བསྡུས་པ་དེ་ཡིན་ཟེར་བ་རེད། ད་གཉིས་པ་དབྱེ་བ་ལ་མཚན་ཉིད་དང་མཚན་གཞི་གཉིས་ལས་དང་པོ་ཨ་ནི་མཚན་ཉིད་ལ་ཟེར། སེམས་ཆེན་པོ་སོགས། སེམས་ཆེན་པོ་སོགས་ཏེ། དེ་ནི་སྤོང་བ་ཆེན་པོ་རྟོགས་པ་ཆེན་པོ་རེད། བྱས་ཙང་སེམས་ཆེན་པོ་སོགས་ཀྱི་གསུམ་གྱི་མཚན་ཉིད་རིམ་པ་བཞིན་ཟེར་དུས་སེམས་ཆེན་པོའི་མཚན་ཉིད་སོགས་ཏེ་སྤོང་བ་ཆེན་པོའི་མཚན་ཉིད་རྟོགས་པ་ཆེན་པོའི་གསུམ་གྱི་མཚན་ཉིད་རིམ་པ་བཞིན་དུ་ཟེར་བ་རེད། རང་རྒྱུད་ལྡན་གྱི་གང་ཟག་སེམས་ཅན་ཀུན་གྱི་ནང་ན་མཆོག་ཉིད་དུ་བྱེད་པའི་སེམས་བསྐྱེད་དེ་ཟེར་ན། རང་རྒྱུད་ལྡན་ཟེར་ན་སེམས་ཆེན་པོ་རེད། སེམས་ཆེན་པོ་རང་རྒྱུད་ལྡན་གྱི་གང་ཟག་དེ་སེམས་ཅན་ཀུན་གྱི་ནང་ན་མཆོག་ཉིད་དུ་བྱེད་པའི་སེམས་བསྐྱེད་དེ་ཨ་ནི་སེམས་ཆེན་པོའི་མཚན་ཉིད་ཡིན་ཟེར་བ་རེད། དེ་ལྟར་བྱེད་པའི་རང་རྒྱུད་ལྡན་གྱི་གང་ཟག་དེ་སེམས་ཅན་ཀུན་གྱི་ནང་མཆོག་ཉིད་དུ་དེ་ལྟར་བྱེད་པའི་སྤངས་པ་དེ་སྤོང་བ་ཆེན་པོའི་མཚན་ཉིད། རང་རྒྱུད་ལྡན་གྱི་གང་ཟག་དེ་ཨ་ནི་སེམས་ཅན་ཀུན་གྱི་ནང་ན་མཆོག་ཉིད་དུ་དེ་ལྟར་བྱེད་པའི་རྟོགས་པ་དེ་རྟོགས་པ་ཆེན་པོའི་མཚན་ཉིད་ཡིན་ཟེར་བ་རེད། ད་འདི་ཚོ་ལ་གནས་སྐབས་མཐར་ཐུག་གཉིས་གཉིས་ཡོང་དགོས་རེད། དཔེར་ན། གནས་སྐབས་དང་མཐར་ཐུག་གི་གནས་སྐབས་ཀྱི་སེམས་ཆེན་པོ། མཐར་ཐུག་གི་སེམས་ཆེན་པོ། གནས་སྐབས་ཀྱི་དེ་ནས་ག་སོ་རེད། སེམས་ཆེན་པོ་དེ་ཐེག་ཆེན་སློབ་པའི་སེམས་བསྐྱེད་ལྟ་བུ། མཐར་ཐུག་གི་སེམས་དེ་ནི་སེམས་ཆེན་པོ་དེ་སངས་རྒྱས་ས་ཡི་ཨ་ནི་སེམས་བསྐྱེད་ལྟ་བུ། དེ་ལ་རྡོ་རྗེ་ལྟ་བུའི་སེམས་བསྐྱེད་ལ་སོགས་པ་ཡོད་རེད། ཨ་ནི་གཉིས་པ་སྤོང་བ་ཆེན་པོ་ལ་དབྱེ་ན་གནས་སྐབས་དང་མཐར་ཐུག་གཉིས། གནས་སྐབས་བྱང་སེམས་འཕགས་པའི་འགོག་བདེན་ལྟ་བུ། མཐར་ཐུག་སངས་རྒྱས་ས་ཡི་འགོག་བདེན་ལྟ་བུ། གསུམ་པ་དེ་ནི་རྟོགས་པ་ཆེན་པོ་ལ་ཡང་གནས་སྐབས་མཐར་ཐུག་གཉིས་ཡོད་རེད། གནས་སྐབས་བྱང་འཕགས་ཀྱི་མཁྱེན་པ་ལྟ་བུ། མཐར་ཐུག་སངས་རྒྱས་འཕགས་པའི་རྣམ་མཁྱེན་ལྟ་བུ་རེད་ཟེར་གྱི་རེད། ད་དེ་རེད། ད་འདི་ལ་ང་རང་ལུགས་མཚན་ཉིད་དེ་ཁོས་རྟགས་གསལ་བཏང་གི་ཡོད་རེད། དེ་ལ་ཁ་ཅིག་གིས་རང་ལུགས་ཀྱི་མཚན་ཉིད་དེ། རང་ལུགས་ཀྱི་ཨ་ནི་ཐེག་ཆེན་སྒྲུབ་པ་དང་ཨ་ནི་སེམས་ཆེན་པོ་ལ་སོགས་པ་རྣམས་ཀྱི་མཚན་ཉིད་བཞག་པ་དེ་ལ་ཁ་ཅིག་འདི་འདྲ་ཟེར་གྱི་འདུག་འོ་ན་སངས་རྒྱས་ས་ཡི་སེམས་བསྐྱེད་ཆོས་ཅན། ཁྱེད་རང་གིས་བཞག་པའི་མཚན་ཉིད་སྔ་མ་དེ་མཚན་ཉིད་སྔ་མ་འདི་རེད་བ། དེ་ནས་སྔ་མ་ལབ་པའི་རྒྱུ་མཚན་དེ་ཆེད་དུ་བྱ་བ་གསུམ་གྱི་ནང་ནས་མཚན་ཉིད་དང་པོ་དེ་ཟེར་བ་རེད། སངས་རྒྱས་ས་ཡི་སེམས་བསྐྱེད་ཆོས་ཅན། ཁྱེད་རང་གིས་བཞག་པའི་ཆེད་དུ་བྱ་བ་མཚན་ཉིད་ཆེད་དུ་བྱ་བའི་མཚན་ཉིད་གསུམ་གྱི་ནང་ཚན་སྔ་མ་དེ་དང་པོ། སེམས་ཆེན་པོའི་མཚན་ཉིད་རང་རྒྱུད་ལྡན་གྱི་གང་ཟག་དེས་སེམས་ཅན་ཀུན་གྱི་ནང་ན་མཆོག་ཉིད་དུ་བྱེད་པའི་སེམས་བསྐྱེད་ཟེར་མཁན་དེ་ཡིན་པར་ཐལ། མཚོན་བྱ་སེམས་ཆེན་པོ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་ཏེ། རང་རྒྱུད་ལྡན་གྱི་གང་ཟག་སེམས་ཅན་ཀུན་གྱི་ནང་ན་མཆོག་ཉིད་དུ་བྱེད་པའི་སེམས་བསྐྱེད་ཟིན་པར་འདོད་ཟེར་བ་ཡིན་ན། དེ་རྒྱུད་ལ་ལྡན་པའི་གང་ཟག་ཆོས་ཅན། སེམས་ཆེན་པོ་དེ་རྒྱུད་ལ་ལྡན་པའི་གང་ཟག་ཆོས་ཅན། ཨ་ནི་དེ་ནི་ཆོས་ཅན་ཁྱོད་སེམས་ཅན་ཡིན་པར་ཐལ་ཟེར་བ་ད་འདིར་ཁ་སོ་རེད། དེ་རྒྱུད་ལ་ལྡན་པའི་ཟེར་ན་སེམས་ཆེན་པོ་དེ་རྒྱུད་ལ་ལྡན་པའི་གང་ཟག་ཆོས་ཅན། ཁྱོད་སེམས་ཅན་ཡིན་པར་ཐལ། ཁྱོད་སེམས་ཅན་ཀུན་གྱི་ནང་ནས་མཆོག་ཡིན་པའི་ཕྱིར་ཟེར་ན་དེ་མ་ཁྱབ་པ་རེད། ང་རང་ཚོ་སེམས་ཅན་ཀུན་གྱི་ནང་ནས་མཆོག་ཡིན་ན་སེམས་ཅན་ཡིན་པའི་ཁྱབ་པ་ཡོད་མ་རེད། དེ་རེད། གལ་སྲིད་ཁྱབ་ན་སེམས་ཅན་ཀུན་གྱི་ནང་ནས་མཆོག་ཡིན་ན། དེ་ནས་སེམས་ཅན་ཀུན་གྱི་ནང་ནས་མཆོག་ཡིན་ན་སེམས་ཅན་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར། ཁོས་གི་ད་བསམ་བློ་ནང་འདི་འདྲ་བྱུང་ཟེར་བ། ད་སེམས་ཅན་ཀུན་གྱི་ནང་ནས་མཆོག་ཟེར་དུས་སེམས་ཅན་ཡིན་གྱི་རེད་ཟེར་བ། བྱས་ཙང་དེ་ཡིན་དུས། སངས་རྒྱས་ས་ཡི་སེམས་བསྐྱེད་ཆོས་ཅན། སྔ་མ་མཚན་ཉིད་སྔ་མ་དེར་ཐལ། མཚོན་བྱ་དེའི་ཕྱིར་འདོད་ན། ཨ་ནི་སངས་རྒྱས་ས་ཡི་དེར་སངས་རྒྱས་ས་ཡི་སེམས་བསྐྱེད་དེ་རྒྱུད་ལ་ལྡན་པའི་གང་ཟག་ཆོས་ཅན། ཆོས་ཅན་ཁྱོད་སེམས་ཅན་ཡིན་པར་ཐལ། ཆོས་ཅན་ཁྱོད་སེམས་ཅན་ཀུན་གྱི་ནང་མཆོག་ཡིན་པའི་ཕྱིར་ཟེར་བ་རེད། ང་རང་ཚོ་འདི་ལ་མ་ཁྱབ་ཟེར་བ་རེད། གལ་སྲིད་ཁྱབ་ན་འདི་འདྲ་ཆགས་ཀྱི་རེད་ཟེར། འོ་ན་གལ་སྲིད་ཁྱབ་ཀྱི་ཡོད་པ་ན། འོ་ན་ཤཱཀྱ་ཐུབ་པ་དེ་ཆོས་ཅན་རྐང་གཉིས་ཡིན་པར་ཐལ། རྐང་གཉིས་རྣམས་ཀྱི་ནང་ནས་མཆོག་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཤཱཀྱ་ཐུབ་པ་མི་ཡིན་པར་ཐལ། རྐང་གཉིས་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདི་རེད། ཤཱཀྱ་ཐུབ་པ་དེ་རྐང་གཉིས་རྣམས་ཀྱི་ནང་ནས་མཆོག་ཤཱཀྱ་ཐུབ་པ་རེད་དེ། ཤཱཀྱ་ཐུབ་པ་མི་ཡིན་དགོས་མ་རེད་ཟེར་བ་རེད། དཔེ་དེ་འདྲ་ཉིད་སེམས་ཅན་ཀུན་གྱི་ནང་ནས་མཆོག་ཡིན་ན་སེམས་ཅན་ཡིན་དགོས་ཀྱི་མ་རེད་ཟེར་བ་རེད། དེ་རེད། ཡང་ཁོ་ན་རེ་ཟེར་བ་རེད། དེ་རེད། ཡང་སངས་རྒྱས་ས་ཡི་སེམས་བསྐྱེད་ཆོས་ཅན། ད་འདི་ལ་ཁོ་བསྡུ་རེས་རྟགས་གསལ་བཏང་སྟངས་འདྲ་བོ་ཅིག་རེད་བ། སངས་རྒྱས་ས་ཡི་སེམས་བསྐྱེད་ཆོས་ཅན། ཁྱོད་རྒྱུད་ལྡན་གྱི་གང་ཟག་ཡིན་ན་གང་ཟག་དེ། ཨ་ནི་གང་ཟག་ཀུན་གྱི་ནང་ནས་མཆོག་ཡིན་དགོས་པར་ཐལ། སངས་རྒྱས་ས་ཡི་སེམས་བསྐྱེད་ཁྱོད་སེམས་ཆེན་པོའི་ཨ་ནི་མཚན་ཉིད་དམ་མཚན་གཞི་ཡིན་པའི་ཕྱིར་ཟེར་བ་རེད། དེ་ནི་འདོད་ན་ཟེར་དུས་ཁྱོད་རྒྱུད་ལྡན་གྱི་གང་ཟག་ཡིན་ན་དེ་ཀུན་གྱི་ནང་ནས་མཆོག་ཡིན་དགོས་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན་གང་ཟག་ཆོས་ཅན་སེམས་ཆེན་པོ་ཡིན་པར་ཐལ། ཁྱོད་རྒྱུད་ལྡན་གྱི་གང་ཟག་ཡིན་ན་གང་ཟག་དེ་ཀུན་གྱི་ནང་ནས་མཆོག་ཡིན་དགོས་པའི་ཕྱིར་ཏེ། ཆོས་ཅན་གང་ཟག་ཁྱོད་གང་ཟག་གང་ཞིག་སེམས་ཆེན་པོ་དེ་གང་ཟག་ཁྱོད་ཀྱི་ཤེས་པ་ཡིན་པའི་ཕྱིར་ཟེར་བ་རེད། ང་རང་ཚོ་འདི་ལ་མ་ཁྱབ་རེད་ཟེར་བ་རེད། ག་རེ་ཟེར་ན། དེ་རེད་བ། ག་སོ་རེད། སངས་རྒྱས་ས་ཡི་སེམས་བསྐྱེད། ཁྱོད་སེམས་ཆེན་པོའི་མཚན་ཉིད་དམ་མཚན་གཞི་ཡིན་ན། ཁྱོད་རྒྱུད་ལྡན་གྱི་གང་ཟག་ན་དེ་ཀུན་གྱི་ནང་ན་མཆོག་ཡིན་དགོས་པའི་རྩ་བའི་ཐལ་འགྱུར་དེ་ལ་མ་ཁྱབ་པ་རེད་ཟེར། གལ་སྲིད་ཁྱབ་ན་ཁྱེད་རང་ན་ཡང་གཅིག་པ་གཅིག་རྐྱང་ཡོང་གི་རེད་ཟེར། ཁྱབ་ན་ཨ་ནི་ཐེག་ཆེན་སྒྲུབ་པ་དེ་སངས་རྒྱས་ཐོབ་པར་བྱེད་པའི་ཐབས་མ་ཡིན་པར་ཐལ། ཐེག་ཆེན་སྒྲུབ་པ་དེ་རང་རྒྱུད་ལྡན་གྱི་གང་ཟག་སངས་རྒྱས་ཐོབ་པར་བྱེད་པའི་ཐབས་མ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་རེ་ཞིག་ཁས་བླངས་ཟེར་ན། དེ་རྟགས་མ་གྲུབ་ན་གནས་སྐབས་བསྡུ་ཡ་ངས་རྟགས་སྒྲུབ་ཀྱི་ཡིན་ཟེར་བ་རེད། རྟགས་ག་འདྲ་སྒྲུབ་ཀྱི་རེད་ཟེར་ན། འོ་ན་ཐེག་ཆེན་སྒྲུབ་པ་ཆོས་ཅན། ཁྱོད་རྒྱུད་ལྡན་གྱི་གང་ཟག་ཡིན་ན་སངས་རྒྱས་ཐོབ་པར་བྱེད་པ་ཡིན་དགོས་པར་ཐལ། ཁྱོད་རང་གིས་ད་ལྟ་རང་རྟགས་མ་གྲུབ་ལབ་པ་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས། ཁྱོད་རྒྱུད་ལྡན་གྱི་གང་ཟག་ཡིན་ན་སངས་རྒྱས་ཐོབ་པར་བྱེད་པ་ཡིན་དགོས་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན། གང་ཟག་ཆོས་ཅན། ཐེག་ཆེན་སྒྲུབ་པ་ཡིན་པར་ཐལ། སངས་རྒྱས་ཐོབ་པར་བྱེད་མཁན་དེ་ཡིན་པའི་ཕྱིར། རིམ་བཞིན། དེ་ནས་རྟགས་ཁས་བླངས། ཁྱབ་པ་ཁས་བླངས། དམ་བཅའ་ལ་སེལ་བ་ཡང་ཞུགས་པ་ཁྱེད་རང་རིམ་བཞིན་འཁོར་གསུམ་ཨེ་བྱུང་འཁོར་གསུམ་འགྲོ་སོང་བ་རེད་ཟེར་བ་རེད། བྱས་ཙང་རྩ་བའི་ཐལ་འགྱུར་ལ་ཁྱབ་པ་ཡོད་མ་རེད། ཁྱབ་ན་འདི་འདྲ་ཆགས་ཀྱི་རེད་ཟེར་བ་རེད། ད་འདིའི་བར་དུ་མཚན་ཉིད་ལ་དཔྱད་པ་རེད། ད་མཚན་གཞི་རེད་བ། ཆེད་དུ་བྱ་བ་ཆེན་པོ་གསུམ་མཚན་གཞི་རེད། མཚན་གཞི་སངས་རྒྱས་ས་ཡི་སེམས་བསྐྱེད་དེ། སེམས་ཆེན་པོའི་མཚན་གཞི་ཡིན་ཏེ་ཟེར་བ་རེད། ཨ་ནི་སངས་རྒྱས་ས་ཡི་སེམས་ཆེན་པོ་དེ་ལ་དབྱེ་ན་མདོ་ལས་འདི་གསུངས། རྡོ་རྗེ་ལྟ་བུའི་སེམས། དེ་ནས་སེམས་ཆེན་པོ། རླབས་པོ་ཆེའི་སེམས། རླབས་པོ་ཆེ་ལྟ་བུའི་རླབས་པོ་ཆེའི་སེམས་ཆེན་པོ། མི་འགུལ་བའི་སེམས་ཆེན་པོ། ཕན་བདེའི་སེམས་ཆེན་པོ། ཆོས་ཀུན་ལ་དགའ་བའི་སེམས་ཆེན་པོ། རྣལ་འབྱོར་ལ་བརྩོན་པའི་སེམས་ཆེན་པོ། རྣམ་པར་བྱང་བ་ཐམས་ཅད་ལ་དམིགས་ཏེ་སེམས་ཅན་ཀུན་གྱི་ནང་ན་མཆོག་ཉིད་དུ་བྱེད་པའི་སེམས་བསྐྱེད་ཟེར་ནས་དབྱེ་བ་དེ་འདྲ་གསུངས་འདུག་སོ། ཚང་མ་ལ་སྦྱར་རྒྱུ་རེད། རྡོ་རྗེ་ལྟ་བུའི་སེམས། དེ་ནི་སེམས་ཅན་ཀུན་གྱི་ནང་ན་མཆོག་ཉིད་དུ་ཟེར་སྦྱར་ཡས་རེད། རླབས་པོ་ཆེ་འདི་ཚང་མ་སྦྱར་ཡས་དེ་འདྲ་གསུངས་འདུག་ཟེར་བ་རེད། འོ་ད་འདི་རེད། མདོར་ན་འདི་རྡོ་རྗེ་ལྟ་བུའི་སེམས་མཐར་ཐུག་གི་སེམས་ཆེན་པོ་དུ་ཟེར་གྱི་ཡོད་རེད། སངས་རྒྱས་ས་བསྡུས་རྐྱང་པ་རེད། འདི་ལ་གནས་སྐབས་མཐར་ཐུག་མེད་པ་རེད། སངས་རྒྱས་ས་ཡིས་བསྡུས་པ་རྐྱང་རྐྱང་རེད། ཨ་ནི། ད་དེ་ནི་དེའི་རྗེས་ལ་སྤོང་བ་ཆེན་པོའི་མཚན་གཞི། སངས་རྒྱས་སའི་ཟེར་ན་སངས་རྒྱས་པའི་མ་རེད། སངས་རྒྱས་སའི་རེད། སངས་རྒྱས་སའི་སྒྲིབ་པ་སྤངས་པའི་སྤངས་པ་དེ། ད་འགོག་བདེན་དེ་རེད་བ། སངས་རྒྱས་སའི་སྒྲིབ་པ་སྤངས་པ། སྒྲིབ་པ་མ་ལུས་པ་དང་བྲལ་བའི་སྤངས་པ་འགོག་བདེན་དེ་སྤོང་བ་ཆེན་པོའི་མཚན་གཞི་རེད་ཟེར་བ་རེད། དེ་ལ་དེ་ནི་སངས་རྒྱས་ས་ཡི་དེ་ནི་སྤོང་བ་ཆེན་པོ་དེ་ལ་ཤེར་ཕྱིན་གྱི་མདོ་ནང་ན་བདག་ཏུ་ལྟ་བ་དང་ཞེས་པ་ནི་ལྟ་བའི་རྣམ་པ་དེ་དག་སྤངས་པའི་ཕྱིར་ཆོས་སྟོན་ཏོ་ཞེས་པའི་སྐབས་སུ་སངས་རྒྱས་ས་ཡི་སྤོང་བ་ཆེན་པོ་དེ་གི་མཚན་གཞི་ངོས་བཟུང་བ་རེད་ཟེར་བ་རེད། ད་དེའི་བདག་ཉིད་ས། དེ་ད་དེའི་རྟོགས་པ་ཆེན་པོའི་མཚན་གཞི་རེད། སངས་རྒྱས་ས་དེས་བདག་མེད་གཉིས་རྟོགས་པའི་རྟོགས་པ་ཆེན་པོ། རྟོགས་པ་དེ་རྟོགས་པ་ཆེན་པོའི་མཚན་གཞི་ཡིན་ཏེ། སངས་རྒྱས་ཀྱི་ས་དེས་བདག་མེད་གཉིས་མ་ལུས་པར་རྟོགས་པའི་རྟོགས་པ་དེ་རྟོགས་པ་ཆེན་པོའི་མཚན་གཞི་ཡིན་ཏེ། ཨ་ནི་རྟོགས་པ་ཆེན་པོ། དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན་འདི་འདྲས་གསུངས་འདུག་ཟེར་བ་རེད། ཐམས་ཅད་མཁྱེན་པའི་སེམས། ཨ་ནི་བྱང་ཆུབ་ཀྱི་སེམས། ཟག་པ་མེད་པའི་སེམས། མཉམ་པ་མེད་པའི་སེམས། མི་མཉམ་པ་དང་མཉམ་པའི་སེམས། ཉན་ཐོས་དང་རང་སངས་རྒྱས་དང་ཐུན་མོང་མ་ཡིན་པའི་སེམས་ཟེར་ནས། ཨ་ནི་རྟོགས་པ་ཆེན་པོ་ལ་ནང་གསེས་དབྱེ་བ་བདུན་ཙམ་གསུངས་འདུག་ཟེར་བ། ནང་གསེས་དབྱེ་བ་དྲུག་གསུངས་པ་རེད། དེ་ཚང་མ་སངས་རྒྱས་ཀྱི་སས་བསྡུས་པ་རེད་མ་གཏོགས་དེ་མཐར་ཐུག་གི་རྟོགས་པ་ཆེན་པོ་དེ་རེད། གནས་པ་དེ་མ་རེད། ད་དེ་ནང་ནས་མཚན་གཞི་ག་འདྲ་ངོས་བཟུང་ན། དེ་ལ་ཟེར་ན་སངས་རྒྱས་ས་ཡི་རྟོགས་པ་ཆེན་པོ་དེ་ལ་དྲུག་གསུངས་པ་དེ་ལ་དེ་དེའི་ནང་ནས་དང་པོ་ཐམས་ཅད་མཁྱེན་པའི་སེམས་ཟེར་མཁན་དེ་བྱང་ཆུབ་ཀྱི་རང་བཞིན་རྣམ་མཁྱེན་རེད་ཟེར་བ་རེད། ཨ་ནི་བར་པ་བྱང་ཆུབ་ཀྱི་སེམས། ཟག་པ་མེད་པའི་སེམས། མཉམ་པ་མེད་པའི་སེམས། མི་མཉམ་པ་དང་མཉམ་པའི་སེམས་ཟེར་མཁན་དེ། བར་པ་བཞི་དེ་ཡེ་ཤེས་བཞི་ལ་སྦྱར་དགོས། མེ་ལོང་ལྟ་བུའི་ཡེ་ཤེས། སོར་རྟོག་གི་ཡེ་ཤེས། བྱ་གྲུབ་ཡེ་ཤེས། མཉམ་ཉིད་ཡེ་ཤེས། ཡེ་ཤེས་ཆེན་པོ་བཞི་ལ་སྦྱར་དགོས་རེད་ཟེར་བ་རེད། ཐ་མ་དེ་ནས་ཉན་ཐོས་དང་རང་སངས་རྒྱས་དང་ཐུན་མོང་མ་ཡིན་པའི་སེམས་ཟེར་མཁན་དེ། དེ་ནས་སངས་རྒྱས་ས་ཡི་རྟོགས་པ་ཆེན་པོ་ཐམས་ཅད་ཀྱི་ཐུན་མོང་གི་ཐུན་མོང་ལ་ཁྱབ་བྱེད་ཡིན་པར། ཐུན་མོང་མིན་ཟེར་མ་རེད་གསུངས་མཁན་རྣམས་ཀྱིས་ཐུན་མོང་ཡིན་པར་རེད་ཟེར་བ་རེད། ཐམས་ཅད་ཐ་མ་ཐམས་ཅད་ཀྱི་ཐུན་མོང་ཡིན་པར་འགྲེལ་ཆེན་ལས་གསུངས་སོ་ཟེར། ཐུན་མོང་མིན་པ་མ་རེད། ཐུན་མོང་ཡིན་པར་ཡ་རྒྱུ་ཡིན་ན་ཡིན། ད་ལྟ་དེ་སངས་རྒྱས་ས་ཡི་རྟོགས་པ་ཆེན་པོ་ལ་དྲུག་ཡོད་པའི་ནང་ནས་ཐ་མ་ཉན་ཐོས་དང་རང་སངས་རྒྱས་དང་ཐུན་མོང་མ་ཡིན་པའི་སེམས་ཟེར་མཁན་དེ། གོང་དུ་བཤད་ཟིན་པའི་རྟོགས་པ་ཆེན་པོ་ཐམས་ཅད་ཀྱི་ཐུན་མོང་གི་ཨ་ནི་ལ་ཁྱབ་བྱེད་ཡིན་པར་འགྲེལ་ཆེན་སེང་གེ་བཟང་པོའི་རྒྱལ་མཚན་འགྲེལ་ཆུང་ལ་གསུངས་སོ་ཟེར་བ་རེད། ད་དེ་ནས་ད་ལྟ་ང་རང་ཚོ་གི་དེ་རེ་བ་ག་སོ་རེད། རྡོ་རྗེ་ལྟ་བུའི་སེམས་ལ་སོགས་པ་དེ་སངས་རྒྱས་ས་ཡི་སེམས་བསྐྱེད་ཡིན་ཟེར་སྦྱར་བར་བ། དེ་མཐར་ཐུག་གི་སེམས་ཆེན་པོ་ཡིན་ཟེར་ལབ་པར། དེ་ལ་ཁོས་ཡང་རྟགས་གསལ་བཏང་དགོས། དེ་ལ་རང་ལུགས་སེམས་ཆེན་པོའི། རང་ལུགས་སངས་རྒྱས་ས་ཡི་སེམས་ཆེན་པོའི་མཚན་གཞི་ངོས་བཟུང་དུས། ཨ་ནི་རྡོ་རྗེ་ལྟ་བུའི་སེམས་བསྐྱེད་ལ་སོགས་པ་ཡིན་ཟེར་ངོས་བཟུང་བ་དེ་ལ་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། མདོ་ལས་དངོས་སུ་སེམས་བསྐྱེད་དྲུག་པོ་དེ་ཟེར་ན། ཨ་ནི། མདོ་ལས་རྡོ་རྗེ་ལྟ་བུའི་སེམས། རླབས་པོ་ཆེའི་སེམས། དེ་ནས་མི་འགུལ་བའི་སེམས། ཕན་བདེའི་སེམས་ལ་སོགས་པ་མདོ་ལས་དངོས་སུ་གསུངས་པའི་སེམས་བསྐྱེད་དྲུག་པོ་དེ། སེམས་ཆེན་པོའི་མཚན། སངས་རྒྱས་ཀྱི་ས་ཡི་སེམས་ཆེན་པོའི། སངས་རྒྱས་ཀྱི་སས་བསྡུས་པའི་སེམས་ཆེན་པོའི་མཚན་གཞི་མིན་པར་ཐལ་ཟེར་བ་རེད། འདི་སེམས་ཆེན་པོའི་མཚན་གཞི་མིན་པ་རྐྱང་པ་མ་རེད། དྲུག་པོ་དེ་སངས་རྒྱས་ཀྱི་སས་བསྡུས་པའི་སེམས་ཆེན་པོ་ཁོ་ནའི་མཚན་གཞི་མིན་པར་ཐལ་ཟེར་བ་རེད། རྟགས་གསལ་འགྲོ་ཤུགས་འདྲ་པོ་དེ་ལ། ཨ་ནི་ད་ལྟ་རྡོ་རྗེ་ལྟ་བུའི་སེམས། རླབས་པོ་ཆེའི་སེམས། མི་འགུལ་བའི་སེམས་ལ་སོགས་པ་མདོ་ལས་དངོས་སུ་གསུངས་པའི་སེམས་བསྐྱེད་དྲུག་པོ་དེ། སངས་རྒྱས་སས་བསྡུས་པའི་སེམས་ཆེན་པོ་ཁོ་ནའི་མཚན་གཞི་མ་ཡིན་པར་ཐལ། དེ་འདྲའི་སེམས་བསྐྱེད་དྲུག་པོ་དེ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡང་ཡོད་པའི་ཕྱིར་ཏེ། ཨ་ནི་མདོ་ལས་འདི་གསུངས་འདུག་ཟེར་བ་ད་ཁོ། མདོ་ལས། གོ་བ་ཡག་པོ་མ་བླངས་ནས་ཧབ་ཐོབ་ག་ལབ་ཤོག་རེད། མདོ་ལས་འདི་གསུངས་འདུག་ཟེར། དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྡོ་རྗེ་ལྟ་བུའི་སེམས་བསྐྱེད་དེ། སེམས་ཅན་གྱི་ཕུང་པོ་དང་། སེམས་ཅན་གྱི་སྡེ་ཆེན་པོ་མཆོག་ཏུ་གྱུར་རོ་ཟེར་དུས། དེ་ནས། དེ་ལ་སློབ་པ་ལམ་གྱི་གནས་སྐབས་ན་སྡོད་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས། དེ་ནས་རྡོ་རྗེ་ལྟ་བུའི་སེམས་བསྐྱེད་པར་བྱས་ནས། སྐྱེ་མཁན་བྱང་ཆུབ་སེམས་དཔའ་དེས་སེམས་ཅན་གྱི་ཕུང་པོ་ཆེན་པོ་ཟེར་ན་སེམས་ཅན་ཀུན་ཟེར་བ་རེད། སེམས་ཅན་སྡེ་ཆེན་པོ་ཟེར་ན་སེམས་ཅན་ཀུན་ཟེར། སེམས་ཅན་ཀུན་གྱི་ནང་ནས་མཆོག་ཏུ་བྱེད་པར་འགྱུར་རོ་ཞེས་གསུངས་འདུག་ཟེར་བ་མདོ་ལ། ད་དེའི་འགྲེལ་པའི་ནང་ལ། འདིའི་འགྲེལ་པ། མདོ་དེའི་འགྲེལ་པ་དེ། འཕགས་པ་རྣམ་གྲོལ་དེ་བརྒྱབ་པ་རེད། བྱས་ཙང་དུས་མདོ་དེའི་འགྲེལ་པར་ཉི་ཁྲི་སྣང་བ་ལས་ཟེར་བ་རེད། ད་འདི་རེད། རྡོ་རྗེ་ལྟ་བུའི་བྱང་ཆུབ་སེམས་དཔའ་གིས་རྡོ་རྗེ་ལྟ་བུའི་སེམས་བསྐྱེད་སྐྱེ་གི་རེད་གསུངས་འདུག་ཟེར་བ་རེད། བྱས་ཙང་རྡོ་རྗེ་ལྟ་བུའི་སེམས་ཟེར་ན་སངས་རྒྱས་སས་བསྡུས་ཀྱི་སེམས་ཆེན་པོ་ཡིན་པས་ཁྱབ་པ་མི་འདུག་ཟེར་བ་རེད། འདི་གོ་བ་དེ་འཁྲུགས་སོང་བ་རེད། དེ་ནས་བྱང་ཆུབ་སེམས་དཔའ་གིས་རྡོ་རྗེ་ལྟ་བུའི་སེམས་བསྐྱེད་པར་བྱེད་ཀྱི་རེད་དེ། རྡོ་རྗེ་ལྟ་བུའི་སེམས་དེ་དེ་ནས་བྱང་ཆུབ་སེམས་དཔའ་ལ་ཡོད་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། ནོར་ཡ་འདི་ནོར་སོང་རེད། ཁོས་གོ་བ་ལེན་ཕྱོགས་དེ་དངོས་བསྟན་ཙམ་ལ་གོ་བ་ལེན་པ་རེད། བྱང་ཆུབ་སེམས་དཔའ་གིས་རྡོ་རྗེ་ལྟ་བུའི་སེམས་བསྐྱེད་པར་བྱེད་པ་རེད་མ་གཏོགས་བྱང་ཆུབ་སེམས་དཔའ་ལ་རྡོ་རྗེ་ལྟ་བུའི་སེམས་ཡོད་མ་རེད་ཟེར་བ་རེད། དཔེར་ན་ང་རང་ཚོ་གི་སོ་སྐྱེའི་སྐབས་སུ་དོན་དམ་བྱང་ཆུབ་སེམས་བསྐྱེད་པ་རེད་དེ། ང་ཚོ་ལ་དོན་དམ་བྱང་ཆུབ་སེམས་ཡོད་མ་རེད་ཟེར་བ་དེ་དང་གཅིག་པ་རེད། ད་དེའི་འགྲེལ་པ་ལ་འདི་གསུངས་འདུག་ཟེར་བ་རེད། དེའི་དང་པོ་དེ་རེད། གང་དག་གིས་སེམས་ཅན་ཐམས་ཅད་མཆོག་ཉིད་དུ་གྱུར་པའི་ཆོས་དེ་དག་གང་ཞེ་ན་ཟེར། ཆོས་གང་དག་ཡོད་པ་ཡིན་ན་སེམས་ཅན་ཐམས་ཅད་ཀྱི་ནང་ནས་མཆོག་ཉིད་དུ་བྱེད་པར་གྱུར་པའི་ཆོས་དེ་དག་ཀྱང་གང་དང་གང་ཡིན་ཟེར་བ་རེད། གང་དག་གིས་ཟེར་ན། ཆོས་གང་དག་ཡོད་པ་ཡིན་ན། ཨ་ནི། ཡོད་མཁན་དེ་སེམས་ཅན་ཐམས་ཅད་སེམས་ཅན་ཀུན་གྱི་ནང་ནས་མཆོག་ཉིད་དུ་བྱེད་པར་གྱུར་པའི་ཆོས་དེ་དག་ཀྱང་གང་ཞེ་ན། དེ་ལ་དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་རྒྱུད་ལ་ཡོད་པའི་རྡོ་རྗེ་ལྟ་བུའི་སེམས་བསྐྱེད་དེ། སེམས་ཅན་ཐམས་ཅད་ནང་ནས་མཆོག་ཉིད་དུ་བྱེད་པར་འགྱུར་རོ་ཞེས་གསུངས་འདུག་ཟེར་བ་རེད། བྱས་ཙང་རྡོ་རྗེ་ལྟ་བུའི་སེམས་དེ་ཁྱོད་རང་གིས་སངས་རྒྱས་སས་བསྡུས་ཁོ་ན་ལ་བཞག་གི་འདུག་སྟེ། ཨ་ནི་མདོ་དང་ཉི་ཁྲི་སྣང་བའི་ནང་ལ། དེ་ནི་རྡོ་རྗེ་ལྟ་བུའི་སེམས་དེ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པར་གསུངས་འདུག་ཟེར་བ་རེད། ད་འདི་མ་བྱུང་བ་རེད་གསུངས་པ་རེད། ག་རེ་ཟེར་ན། རྡོ་རྗེ་ལྟ་བུའི་སེམས་སྐྱེད་པར་བྱེད་པ་དང་རྡོ་རྗེ་ལྟ་བུའི་སེམས་ཡོད་པ་གཉིས་པོ་དེ་འཁྲུགས་སོང་བ་རེད་ཟེར་བ་རེད། འོ་ན་དེ་རེད་བ། རྡོ་རྗེ་འདི་རེད་བ་ན། འདི་ཁོའི་ནོར་ཡ་ག་རེ་འདུག་བ་རེད་ཟེར་ན། རྡོ་རྗེ་ལྟ་བུའི་སེམས་སྐྱེད་པར་བྱེད་པ་དང་རྡོ་རྗེ་ལྟ་བུའི་སེམས་ཡོད་པ་གཉིས་པོ་དེ་དོན་དག་གཅིག་ལ་བརྩིས་སོང་བ་རེད། འདི་ཁ་ཁ་རེད་གསུངས་པ་རེད། བྱང་ཆུབ་སེམས་དཔའ་གིས་རྡོ་རྗེ་ལྟ་བུའི་སེམས་སྐྱེད་པར་བྱེད་པ་རེད། འདིའི་རྒྱུ་མཚན་ལ་དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྡོ་རྗེ་ལྟ་བུའི་སེམས་སྐྱེད་པར་བྱེད་དེ་གསུངས་པ་རེད་ཟེར་བ་རེད། རེད་དེ་བྱང་ཆུབ་སེམས་དཔའ་ལ་རྡོ་རྗེ་ལྟ་བུའི་སེམས་ཡོད་མ་རེད་ཟེར་བ་རེད། འོ་དེ་བཤད་པ་རེད། འོ་ན། རྡོ་རྗེ་ལྟ་བུའི་སེམས་སྐྱེད་པར་བྱེད་པ་ཡིན་ན་རྡོ་རྗེ་ལྟ་བུའི་སེམས་དེ་རྒྱུན་ལྡན་ཡིན་དགོས་པར་ཐལ་ཟེར་བ་རེད། དེར་བྱང་ཆུབ་སེམས་དཔའ་དེ་རྡོ་རྗེ་ལྟ་བུའི་སེམས་སྐྱེད་པར་བྱེད་པ་རེད་དེ་བྱང་ཆུབ་སེམས་དཔའ་ལ་རྡོ་རྗེ་ལྟ་བུའི་སེམས་ཡོད་མ་རེད་ཟེར་བ་རེད། ཁྱེད་རང་ལྟར་ན། རྡོ་རྗེ་ལྟ་བུའི་སེམས་སྐྱེད་པར་བྱེད་པ་ཡིན་ན་རྡོ་རྗེ་ལྟ་བུའི་སེམས་དེ་རྒྱུན་ལྡན་ཡིན་དགོས་པར་ཐལ། དེ་ནས་མདོ་གི་བསྟན་དོན་སྒྲུབ་ན། མདོ་གི་བསྟན་དོན་སྒྲུབ་ན་ཟེར། མདོ་གི་བསྟན་དོན་ལ་དེ་ནས་མདོ་དེ་བསྟན་དོན་སྒྲུབ་ན་བྱང་ཆུབ་སེམས་དཔའ་ལ་རྡོ་རྗེ་སེམས་ཡོད་དགོས་པའི་ཕྱིར་ཟེར། མདོ་གི་བསྟན་དོན་སྒྲུབ་ན་ཟེར། མདོ་གི་བསྟན་དོན་ལྟར་བྱང་ཆུབ་སེམས་དཔའི་རྒྱུད་ལ་རྡོ་རྗེ་ལྟ་བུའི་སེམས་བསྐྱེད་ཡོད་དགོས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ཟེར་བ་ཡིན་ན་ཟེར། རྡོ་རྗེ་ལྟ་བུའི་སེམས་སྐྱེད་པར་བྱེད་ན་དེ་རྒྱུན་ལྡན་ཡིན་དགོས་པར་ཐལ། འདོད་ཟེར་བ་ཡིན་ན་ཨ་ནི་གཅིག་པ་གཅིག་རྐྱང་ཡིན་དུས་བྱང་སེམས་སྦྱོར་ལམ་པ་ལ་ཆོས་ཅན། བྱང་སེམས་སྦྱོར་ལམ་པ་དེ་ཆོས་ཅན། དོན་དམ་སེམས་བསྐྱེད་རྒྱུན་ལྡན་གྱི་གང་ཟག་ཡིན་པར་ཐལ། དེ་ནས་བྱང་སེམས་སྦྱོར་ལམ་པ་དེ། དོན་དམ་སེམས་བསྐྱེད་དེ་བར་དོན་དམ་སེམས་བསྐྱེད་དེ། སྐྱེད་པར་བྱེད་པ་ཡིན་པའི་ཕྱིར། བྱང་སེམས་སྦྱོར་ལམ་པ་དེ་ཡིས་དོན་དམ་སེམས་བསྐྱེད་དེ་སྐྱེད་པར་བྱེད་པ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་གཅིག་པ་རེད། བྱང་སེམས་སྦྱོར་ལམ་པ་གིས་དོན་དམ་སེམས་སྐྱེད་པར་བྱེད་པ་རེད་དེ་བྱང་སེམས་སྦྱོར་ལམ་པ་ལ་དོན་དམ་སེམས་བསྐྱེད་ཡོད་མ་རེད། དཔེ་དེ་བཞིན་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྡོ་རྗེ་ལྟ་བུའི་སེམས་སྐྱེད་པར་བྱེད་པ་རེད་མ་གཏོགས་བྱང་ཆུབ་སེམས་དཔའ་ལ་རྡོ་རྗེ་ལྟ་བུའི་སེམས་ཡོད་མ་རེད་ཟེར་བ་རེད། ང་རང་ཚོ་མདོ་དེ་ག་འདྲ་བྱེད་ཀྱི་ཡིན་པ་ཟེར་ན། དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྡོ་རྗེ་ལྟ་བུའི་སེམས་བསྐྱེད་དེ་ཟེར་ན། བྱང་ཆུབ་སེམས་དཔའ་གིས་རྡོ་རྗེ་ལྟ་བུའི་སེམས་སྐྱེད་པར་བྱེད་པ་རེད་མ་གཏོགས་བྱང་ཆུབ་སེམས་དཔའ་ལ་རྡོ་རྗེ་ལྟ་བུའི་སེམས་ཡོད་ཟེར་གྱི་ཡོད་མ་རེད། དེ་འཁྲུགས་སོང་བ་རེད་ཟེར་བ་རེད། ལགས་སོ། ཐུབ་དགོངས་རྫོགས་པ་དང་མཁའ་མཉམ་ཡུལ་ལ་བདེ་ཆེན་འབྱུང་བ་དང་། ཐབས་ཤེས་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར།